དཔྱད་གཏམ་གསན་མཁན་ཚང་མ་ལ་ཡང་ལེ་ཚན་གསར་བ་ཅིག་ལ་ང་འཇམ་དབྱངས་ཕུན་ཚོགས་ངོས་ནས་འཚམས་འདྲི་ཞུ་ཡ་ཡིན། དེ་ནི་དེ་རིང་ང་མཉམ་དུ་བསྟན་འཛིན་ཡིད་འོང་ཡོད་རེད། དེ་སྔ་ང་གཉིས་ཀྱིས་བོད་རིག་པ་གི་ཞིབ་འཇུག་སྐོར་ལ་བགྲོ་གླེང་ཅིག་བྱས་རེད། དེ་རིང་ང་གཉིས་པད་མ་ཚེ་བརྟན་གྱི་ལྟད་མོ་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་དང་དེ་ནི་དེ་ལས་འཕྲོས་ཏེ། ད་ནི་ཡིད་འོང་གིས་ཁྱེད་རང་གིས་འདི་ཅིག་ཞུས་ན། ད་ལྟ་ངེད་ཀྱི་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་བྱས་དེ་ནི། རེད། ཨ་ནི་པད་མ་ཚེ་བརྟན་ལགས་ཀྱིས་ལྟད་མོ་གཞན་པ་བཟོས་ཡོད་ཚུལ་ཡོད་ར། དེ་གཉིས་སྐོར་ལ་ནི་གཙོ་བོ་ད་སྐད་ཆ་རུ་བཤད་ར། རེད། ཡིན་རྒྱུ་ད་ངེད་ཀྱི་དང་པོ་ང་གཉིས་ཀྱིས་འདི་ཞུ་དུས་སྐབས་ལ་ལྟད་མོ་གཅིག་རང་བྱས་ནས་ཡིན་ན་རྗེས་ལ་ང་གཉིས་ཀྱི་ད་བགྲོ་གླེང་འདི་བགྲོ་གླེང་གི་བརྗོད་གཞི་འདི་རྒྱ་ཆེར་བཏང་ན་ཕན་ཐོགས་ཆེ་ཡ་འདྲ་བོ་མཐོང་། དེ་ཡིད་འོང་ཁྱེད་རང་གིས་ད་ལྟ་པད་མ་ཚེ་བརྟན་གྱི་ལྟད་མོ་ད་ཚུལ་དང་དེ་ནི་ཡང་ད་ལྟ་བཙན་བྱོལ་ནང་གི་ལྟད་མོ་ཁ་ཤས་ཅིག་དང་ཁོ་གཉིས་བསྡུར་ཡ་འདྲ་བོ་དེ་འདྲས་ཀྱི་ང་གཉིས་བགྲོ་གླེང་འདྲ་བོ་ཅིག་སླེབས་སོང་། དེ་ངས་ཡག་པོ་འདྲ་བོ་དེ་འདི་འདྲ་བྱས་པ་ན་བགྲོ་གླེང་སྤུས་ཀ་དག་ག་འདྲ་བོ་ཅིག་ཆགས་ཡ་གི་དེ་འདྲ་བསམ་བློ་བཏང་ར། རེད། དེ་ནི་ཡིད་འོང་ཁྱེད་རང་གི་བསམ་པ་ནི་ད་དཔེར་ན་ད་ལྟ་པད་མ་ཚེ་བརྟན་གྱི་སྤྱིར་བཏང་པད་མ་ཚེ་བརྟན་གྱི་ལྟད་མོ་བརྗོད་ར། ད་ལྟ་ཁྱེད་རང་གིས་དེ་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ལྟ་ཡོད་རེད། ཚུལ་ལྟ་ཡོད་རེད། དེ་རང་གཉིས་ནི་པད་མ་ཚེ་བརྟན་གྱི་ལྟད་མོ་བསྟན་སྟངས་འདི་ག་ལ་བར་ད། ང་ཚོ་བོད་ཀྱི་ད་ལྟ་ད་བོད་ཀྱི་ལྟད་མོ་འདི་ད་ལྟ་གཞི་ནས་འགོ་བཙུགས་དགོས་རེད་བ། རེད། ནི་པད་མ་ཚེ་བརྟན་གྱི་ལྟད་མོ་འདི་ག་ཅི་ནས་གལ་ཆེན་པོ་འདྲ་བོ་ཅིག་ཡོད་ར། བཙན་བྱོལ་དང་ང་ཚོ་བོད་གཅིག་པུ་མ་ཡིན་པ། བོད་ནང་ལོགས་གཅིག་པུ་མ་ཡིན་བོད་ཕྱི་ལོགས་ལ་ཡང་ང་ཚོ་བོད་པ་མི་གིས་དོ་སྣང་བྱེད་དགོས། ད་ཅིག་ཡོད་ར། སྤྲད་དགོས་རྒྱུ་མཚན་ག་རེ་འདྲ་བོ་ཞིག་མཐོང་གི་འདུག། ང་བསམ་པ་ལ་ད་ད་ལྟ་འཇམ་དབྱངས་ལགས་ཁྱེད་ལབ་རྒྱུ་ནང་བཞིན་སྤྱིར་བཏང་ནས་བོད་པ་སྐོར་ལ་ལྟད་མོ་བཟོ་མཁན་བོད་ཀྱི་ད་བརྗོད་གཞི་འཁྱེར་ནས་ལྟད་མོ་བཟོ་མཁན་མང་པོ་ཡོད་ར། རེད། ང་ཚོ་ད་ཕྱི་ལོགས་ལ་ཧ་གོ་ཡ་མང་ཆེ་དེ་ཧོ་ལི་ཝུཌ་གི་ལྟད་མོ་བཟོ་རྒྱུ་དེ་ཚོ་ཧ་གོ་བསྡད་ཡོད་ར། ཨ་ནི་སྐད་གྲགས་ཆེ་བ་འདྲ་བོ་ཆ་བཞག་ན་ཨ་ནི་སྐུ་མདུན་དང་ཨ་ནི་Seven Years in Tibet ལབ་ཚོ་ད་མི་ཚང་མ་ཡིས་ཤེས་བསྡད་འདྲ་བོ་ཞིག་ར། ཨ་ནི་གཅིག་པུ་གཅིག་རྐྱང་ད་ཡང་རྒྱ་ནག་རང་གི་ཅིག་བོད་སྐོར་ལ་ལྟད་མོ་བཟོ་རྒྱུ་འདྲ་ཡོད་རེད། ད་Surf ལབ་ཡ་ད་དེ་སྤྱི་ཚོགས་རྙིང་པ་གི་སྐོར་ལ། ཡིན་ནའི་བོད་པ་རང་གི་བོད་པ་གི་སྒྲུང་བཤད་ཡོད་ར། ལྟད་མོ་བརྒྱུད་ལམ་ནས་འོ་འདི་ད་དེང་སང་ད་རེ་ཟུང་ཞིག་སླེབས་ཀྱི་ཡོད་རེད། དེ་ཡིན་ན་ད་ལྟ་ཧ་ཅང་གི་ཉུང་ཉུང་ཆགས་བསྡད་ཡོད་ར། ད་འདི་ཉུང་ཉུང་ཡིན་དུས་འདི་ནང་ལོགས་ནས་ད་སྤུས་དག་པོ་ཡོད་ར། ང་ཚོ་གི་བོད་པ་གི་སྤྱི་ཚོགས་འདི་འགྱུར་བ་ག་འདྲ་འགྲོ་གི་ཡོད་མེད་ཅིག་མ་ར། དེ་འདྲའི་བྱས་ཨ་ནི་འདི་སྒྲུང་གཅིག་པོ་མིན་པ་སྒྱུ་རྩལ་གྱི་གནས་སྟངས་ཐོག་ནས་བཤད་ནས་ད་ཅིག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་མཉམ་དུ་འགྲོ་ཐུབ་ཡ་ཡོད་རྒྱུ་ཅིག་ར། དེ་འདྲའི་གི་ལྟད་མོ་ཐོག་ནས་ལྟ་བ་ཡིན་ན་ཨ་ནི་ད་ལྟ་པད་མ་ཚེ་བརྟན་ལགས་ཀྱི་ལྟད་མོ་བཟོ་རྒྱུ་དེ་ཚོ་ད་བོད་ཀྱི་ད་ལྟ་ལྟད་མོ་གི་ལོ་རྒྱུས་ནང་ལོགས་ལ་ད་ཧ་ཅང་གལ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད་བསམ་གི་འདུག་ལགས། རེད། ད་པད་མ་ཚེ་བརྟན་ཁོ་རང་ཡིན་རྒྱུ་ད་ཨ་མདོ་ནས་ཡིན་ས་རེད་བ། ལགས། ཨ་མདོ་བྱས་དེ་ནས་རྒྱ་ནག་ལ་ལྟད་མོ་གི་སློབ་སྦྱོང་བྱེད་རྒྱུ་ཅིག་བྱས། དེ་ནས་ཁོ་རང་གི་ད་ལྟ་ལྟད་མོ་དང་པོ་དེ་ད་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་དེ་2005ལོ་ལ་ཆགས་ཀྱི་ཡོད་ས་རེད། དེ་ནས་དེ་རྗེས་ལ་ཁོ་རང་གི་ལྟད་མོ་གཞན་པ་ད་ད་ཚུལ་དང་དེ་ནས་ཕྱི་རྐྱེན་དང་དེ་ད་ཉེ་བའི་ཆར་ལ་སྦྱིན་པ་གཉིས་པ་བྱས། དེ་ནས་ཐར་ལོ་ཟེར་མཁན་ཅིག་ཐོན་འདུག་བསམ་སོང་ར། དེ་འདྲའི་གི་ལྟད་མོ་སྤུས་ཀ་དག་པོ་བྱས། དེ་ནས་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ལྟད་མོ་དེ་ལ་ག་ལ་གང་འཚམ་གྱི་བསྟོད་བསྔགས་དང་མི་གིས་ག་ལབ་དགོས་རེད། དགའ་བོ་བྱེད་ཡ་གི་དེ་འདྲ་ལྟད་མོ་བཟོས་ཡོད་ས་རེད། ད་ངེད་ཀྱིས་ད་ལྟ་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་གྱི་ད་སྒྲུང་འདི་མར་མདོར་ཙམ་མར་ཞུས་པ་ཡིན་ན། ཆུང་ཆུང་སྟབས་བདེ་བོ་ཅིག་མར་ཞུས་པ་ཡིན་ན། ད་འདི་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་འདི་ཡིན་རྒྱུ་གྲྭ་ཕྲུག་ཅིག་གི་སྒྲུང་རེད་ཤག་ད་བན་ཆུང་ཟེར་གྱི་ར། རེད། ཨིན་ཆུང་། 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 ད་གཉིས་ཆ་ཏག་ཏག་ཡིན་རེད། ཡིན་ནས་ཡ། ཨིན་ཆུང་ཅིག་གི་ད་ང་ཚོ་ཁམས་སྐད་ལ་གྲྭ་ཕྲུག་ཟེར་གྱི་ར། གྲྭ་པ་ཕྲུ་གུ་ལ་གྲྭ་ཕྲུག་ཟེར་གྱི་ར། གྲྭ་ཕྲུག་ཅིག་ཁོ་རང་ད་དགོན་པ་ད་ལྟ་འདི་དགོན་པ་འདི་ཡིན་རྒྱུ་ཨ་མདོ་ཁོ་རང་གི་གུ་བ་Monastery ཟེར། གུ་བ་དགོན་པ་ཆིང་ཧའེ་གི་ད་ལྟ་ཨ་མདོ་ཁོ་རང་ཚོའི་གུ་བ་ཡིན་ཟེར། གུ་བ་དགོན་པ་ཟེར། དེ་ནང་ལ་ཁོ་གྲྭ་ཕྲུག་ཅིག་འདུག་སྐབས་ལ་ཁོ་རང་དེ་འདུག་སྐབས་ལ་ད་གྲྭ་པ་ཆུང་ཆུང་ལོ་ཆུང་ཆུང་འདུག་སྐབས་ལ་ཁོ་རང་གི་དབྱིངས་དེ་ད་ལྟད་མོ་ལྟ་ཡག་ལ་དཔེ་དགའ་བོ་བྱས། དམིགས་བསལ་གྱི་ད་ལྟ་རྒྱ་ནག་གི་ད་ལྟ་ང་ཚོ་འཁྲབ་སྟོན་བྱེད་རྒྱུ་གི་ཐང་སེང་བླ་མའི་རྣམ་ཐར་ཡོད་ར། ང་ཚོ་ད་བཙན་བྱོལ་ནང་སྤྲེའུ་སྨྱོན་པ་འདྲ་བོ་ལབ་ཀྱི་བསམ་སོང་ར། སྤྲེའུ་འཕགས་པ་སྒྲུང་ལ། སྤྲེའུ་འཕགས་པ་སྒྲུང་། སྤྲེའུ་འཕགས་པ་དཔེ་དགའ་བོ་བྱས། དེ་ཁོ་རང་དེ་ལ་ལྟ་ཡག་ལ་དཔེ་དགའ་བོ་ཡོད་འདུག་ག་ལྟ་ཡག་གི་གོ་སྐབས་ཞེ་དྲག་མེད་པ་བྱས། དེ་ཁོ་རང་ལོ་གསར་གྱི་ཚེས་པ་དང་པོ་ཚེས་པ་གཉིས་པ་ལ་ཁོ་རང་གི་ཕ་དེ་ཁོ་རང་གཞིས་ཆགས་ནས་ད་ཁོང་ཚོ་གི་སྡེ་དེ་ནས་ཡར་དགོན་པ་ལ་ཁོ་རང་ལེན་ག་སླེབས་ཀྱི་འདུག་ཉི་མ་གཉིས་རིང་ག་ཁོ་ནང་ལ་མར་ལོ་གསར་བཏང་ག་འགྲོ་ཡ་བྱས། དེ་ཁོ་མར་ཅིག་ལོག་འགྲོ་དུས་སྐབས་ལ། དེ་ནས་ནང་ལ་ཁོང་ཚོ་དེ་ལྟད་མོ་དེ་ཁོང་ཚོ་གི་ཅོ་ཅོ་དང་ཁོ་གི་སྤུན་ཀྱག་ཆེ་ཡ་དེ་དང་ཨ་ཕ་གི་ཁོང་ཚོ་ནང་ལ་གཟུགས་མཐོང་རླུང་འཕྲིན་དང་དེ་ནས་དེ་ཡོད་དེ་ལྟ་ཡ་གི་DVDདེ་ཡོད་པའི་སྒང་དེ་ཁོ་ལྟད་མོ་ལྟ་བྱས། དེ་ནས་རྗེས་ལ་ཁོ་ཉི་མ་གཅིག་གི་སྔོན་ལ་དགོན་པ་ལ་ཕར་ཨ་ཕ་ལ་སྐུལ་བྱས། ད་ང་དེ་ལྟད་མོ་དེ་ང་རང་དགེ་རྒན་མཉམ་དུ་ལྟ་དགོས་ཀྱི་འདུག་ལབ་ནས་ཕར་དགོན་པ་ལ་ཕར་ལོག་བྱས་ལྟད་མོ་ལྟ་བྱས། དེ་ཁོ་ད་ཁོ་རང་གི་སེམས་པ་དེ་ག་ལབ་དགོས་རེད། ཐང་སེང་བླ་མའི་རྣམ་ཐར་ལ་དཔེ་ཁོ་ཆགས་བྱས། དེ་ནས་ཁོ་རང་དགེ་རྒན་མཉམ་དུ་དེ་ལྟ་ཡ་འདོད་པ་སླེབས་ཡ་འདྲ་བོ་བྱས། དེ་ནས་དེ་མཉམ་དུ་ལ་དེ་ནས་ཡང་ཁོང་ཚོ་གི་སྡེ་དེ་ལ་ལོ་གསར་གྱི་སྐབས་ལ་ད་ཁོང་ཚོ་ར་བོད་ཀྱི་སྲོལ་རྒྱུན་གྱི་ལྟད་མོ་ད་འདི་ཡོད་རེད་བ། དྲི་མེད་ཀུན་ལྡན་གྱི་རྣམ་ཐར་དེ་ཁོང་ཚོ་འཁྲབ་ཀྱི་འདུག་བ། འཁྲབ་སྟོན་དེ་དེ་བྱེད་ཀྱི་འདུག་ཕྲུ་གུ་དེ་དེ་ལ་ཞེ་དྲག་གི་དང་དོད་མ་སླེབས་ཡ་བྱས། ཁོ་རང་གི་སེམས་དེ་ད་འདི་ཆགས་བསྡད་བྱས། ད་དེ་འདྲས་ཀྱི་སྒྲུང་འདྲ་བོ་ཅིག་ད་སྟབས་བདེ་བོ་ཅིག་ཞུ་བ་ཡིན་ན་སྒྲུང་དེ་ལ་ད་ང་ཚོ་རྒྱ་གར་གྱི་གློག་བརྙན་ལྟ་མཁན་ལ་ཡིན་ན་ད་ ཅིག་ཡོད་ར། ཞེ་པོ་ཅིག་ད་འདི་ནང་ལ་མི་སེར་ཁྲག་སྦྱོར་འདྲ་བོ་དང་ཅིག་དགྲ་ཤ་ལེན་ཡག་འདྲ་བོ་དང་། དེ་ནི་ཡང་དཀའ་ངལ་ཞེ་པོ་འཕྲད་དེ་འདྲ་གང་མེད་ཅོག་ཅིག་སྒྲུང་སྟབས་བདེ་བོ་འདྲ་བོ་ཅིག་སྙན་པོ་འདྲ་བོ་ཅིག་དེ་འདྲ་ཅིག་ང་མཐོང་སོང་། དེ་ནི་ཁྱེད་རང་གིས་ད་ལྟ་འཚོལ་ལབ་ཡ་དེ་སྒྲུང་སྟབས་བདེ་བོ་ཅིག་མར་ཞུས་པ་ཡིན་ན་ག་འདྲ་འདྲ་བོ་ཅིག་ད་འཚོལ་སྒྲུང་དེ་ག་འདྲ་ཆགས་ཀྱི་ཡོད་ལབ་ན་སྒྲུང་གི་ནང་ལོགས་ལ་སྒྲུང་ཡོད་རྒྱུ་འདྲ་བོ་ཆགས་ཀྱི་ཡོད་ར། ག་ཅི་ལབ་ན་ད་ག་རེ་འཚོལ་ག་འགྲོ་གི་ཡོད་ལབ་ན་འཚོལ་ནང་ལོགས་ལ་ལྟད་མོ་བཟོ་མཁན་ཅིག་ཡོད་ར། ལྟད་མོ་བཟོ་མཁན་དེ་གི་ད་དྲི་མེད་ཀུན་ལྡན་གྱི་རྣམ་ཐར་འཁྲབ་མཁན་ཅིག་ཡོད་ར། དེ་ཁོ་རང་མགོ་ནས་ཅིག་ད་ལྟད་མོ་དེ་བཟོ་མཁན་འགྲོ་གི་ཡོད་ར། ད་དེ་ལྟད་མོ་འཁྲབ་མཁན་འཚོལ་ག་འགྲོ་གི་ཡོད་ར། ཨ་ནི་ཁོང་ཚོ་ལྟད་མོ་ད་འཁྲབ་མཁན་འཚོལ་ག་འགྲོ་དུས་ད་ད་ལྟ་དྲི་མེད་ཀུན་ལྡན་དང་དེ་ཚོ་བོད་ཀྱི་རྣམ་ཐར་མང་པོ་ཅིག་ཅིག་ནང་ནས་ཁ་རྒྱུན་ནང་བཤད་བསྡད་ཡོད་རེད། ཅིག་གྲོང་གསེབ་དེ་འདྲ་ལ་ད་སོ་སོ་སོ་གི་ཅིག་དུས་ཆེན་ཁག་སྐབས་སུ་ཨ་ནི་འཁྲབ་བསྡད་ཡོད་ར། ང་ཚོ་ད་ཧ་གོ་ལ་དབུས་གཙང་ཕྱོགས་དེ་ཞོ་སྟོན་སྐབས་སུ་འཁྲབ་ཡོད་ར། འོ་འདི་ཡིན་དུས་སྐབས་སུ་ཁོང་ཚོ་ལ་ད་དྲི་མེད་ཀུན་ལྡན་ནང་ལོགས་ཀྱི་ད་ད་ལྟ་བུ་མོ་གི་ད་ལྟད་མོ་འཁྲབ་མཁན་དེ་ར་ཡིན། ཡིན་ནའི་ནི་ཁོང་ཚོ་ད་མོ་གི་ད་ལྟ་འཁྲབ་རོགས་རོགས་པ་བུ་དེ་ད་རྒྱལ་པོ་འཁྲབ་མཁན་དེ་ཨ་ནི་མོ་རང་རང་གི་དགའ་རོགས་རྙིང་པ་དེ་དགོས་ཡོད་ལབ་ནི་ཁོང་ཚོ་ད་ཁོ་འཚོལ་ག་འགྲོ། ཨ་ནི་འོ་འདི་གི་ད་འཚོལ་ལབ་དུས་ད་གཅིག་ནི་ད་ད་ལྟ་དྲི་མེད་ཀུན་ལྡན་གྱི་ལྟད་མོ་དེ་བཟོས། ཨོ་ཀེ་རེག་ཊར་དེ་ད་འདི་འཚོལ་ག་འགྲོ་ཡ་འདྲ་བོ་ཅིག་ཨ་ནི་ཨིན་ཇི་ནང་རོཌ་མུ་བི་འདྲ་བོ་ལབ་ཡ་ར། ལམ་ཁ་རང་ལ་ཅིག་མང་པོ་ཡ། ཨོ་འགྲིམ་འགྲུལ་གྱི་ལྟད་མོ། ཨོ་འདི་འདྲའི་འདྲ་བོ་ཅིག་རེད་ལ། ལགས་སོ། ད་འདི་ད་ལྟ་དེ་འདི་ཡོང་ཆེད་ཀྱི་ལབ་པ་བྱས་ན། ད་ད་ལྟ་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་དང་འཚོལ་ལ་གཉིས་ཀ་ནང་ལོགས་ལ་མཐུན་པའི་ཆ་དེ་འདིར་འདུག་ད་དྲི་མེད་ཀུན་ལྡན་གྱི་རྣམ་ཐར་ཅིག་ཡོད་ར། ད་པད་མ་ཚེ་བརྟན་ཁོ་རང་ལྟད་མོ་གི་བརྒྱུད་ནས་ད་ལྟ་ཁྱོད་ཀྱིས་ལབ་པ་ནང་བཞིན་ལྟད་མོ་ནང་ལོགས་ལ་ལྟད་མོ་ཅིག་ཡོད་ཅོག་འདྲ་བོ་ཞིག་ད་ལྟ་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་དེ་ནང་ལོགས་ལ་ཡང་ང་ཚོ་དེ་ལྟད་མོ་དེ་ནང་ལོགས་ལ་ཡང་ལྟད་མོ་ཞིག་སྤུ་གུ་དེ་ཁོ་རང་གཟུགས་མཐོང་རླུང་འཕྲིན་ལ་དགའ་བོ་ཡོད་དུས་སྐབས་ལ་ལྟད་མོ་ནང་ལོགས་ལ་ལྟད་མོ་གཅིག་ད་ལྟ་བེའུ་ཕག་པ་གི་སྒྲུང་འདི་བྱས་ར་བ། དེ་ཁོ་རང་སེམས་པ་ཆགས་བྱས་ལྟད་མོ་ནང་ལོགས་ལྟད་མོ་གཅིག་ཡོད་པའི་སྒང་ལ་ཡང་ཁོ་ལོ་གསར་སྐབས་དེ་ལ་ཁོ་ཚོ་ཕ་མ་དང་ཁོ་རང་གི་ཨ་མྱེས་དང་པཱ་ལགས་དང་ཨ་མ་ལགས་ཚང་མ་མཉམ་དུ་ཁོ་ཚོ་ལུང་པ་བསྡད་དེ་གི་ཁོ་ཚོ་འཁྲབ་སྟོན་བྱེད་དུས་ལོ་གསར་ཚེས་པ་དང་པོ་ལ་ཁོ་རང་ཚོ་གི་ད་དེ་རྟེན་འབྲེལ་གྱི་ཚུལ་དུ་དྲི་མེད་ཀུན་ལྡན་གྱི་རྣམ་ཐར་དེ་འཁྲབ་སྟོན་བྱེད་དུས་སྐབས་ལ་དེ་ཡང་ལྟད་མོ་གཅིག་རེད་བ། ད་ཨིན་ཇི་གི་སི་པེག་ཊི་ཀལ་ལབ་དགོས་རེད། པི་ལེ་ལབ་དགོས་རེད། ད་དེ་བྱས་ནས་ལྟད་མོ་ནང་ལོགས་ལ་ལྟད་མོ་གཅིག་ཡོད་ཅོག་པད་མ་ཚེ་བརྟན་ཁོ་རང་ལྟད་མོ་བཟོ་མཁན་ཅིག་འདུག་སྐབས་ལ་གཅིག་ཡང་ཁོ་རང་གིས་ད་ལྟད་མོ་དེ་ལ་བསྟོད་བསྔགས་ཕུལ་བ་འདྲ་བོ་ལབ་དགོས་རེད། ད་ཨོ་ཌི་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་པ་འདྲ་བོ་ཅིག་མཐོང་སོང་ར། དེ་ནས་ད་ལྟད་མོ་གི་ད་ལྟ་ཡིད་འོང་ཆོས་ཀྱི་སྒྲུང་དེ་འཚོལ་གྱི་སྒྲུང་ཡིན་ན་རེད། འདི་ན་སྒྲུང་ཡིན་ན་རེད། ད་ང་ཚོ་འདྲ་བོ་ཅིག་ན་ཡིད་འོང་ང་གཉིས་འདྲ་བོ་ཡིན་ན་འདི་རེད། ད་ག་རེ་རྒྱ་གར་ན་འཚར་ལོངས་བྱེད་རྒྱུ་རེད། རྒྱ་གར་གྱི་ལྟད་མོ་ལ་དབྱིངས་ཡོད་རེད་ར། ཆུང་ཆུང་གི་ང་ཚོ་ལྟ་རྒྱུ་ཚང་མ་རྒྱ་གར་ལྟད་མོ་རེད། བོད་པ་གི་ལྟད་མོ་ད་ཕྱིས་སུ་ཕྱིས་སུ་མ་འདུག་ད་དར་ཡོད་མ་རེད་བ། རེད། དེ་ནི་རྒྱ་གར་ལྟད་མོ་ནང་ལ་ད་དེ་འདྲས་ཀྱི་འཛིང་ཡ་ད་དགའ་བོ་བྱེད་ཡ་ད་འཁྲབ་ཡ་ད་མང་པོ་དཔེ་ཡོད་རེད་བ། བོད་པ་གི་ལྟད་མོ་དེ་གཞས་བཏང་ཡ་ད་དེ་ནི་ད་ཁ་ལོ་དྲག་སྤྱོད་ལབ་ན་རེད། དགའ་བོ་བྱེད་ཚང་མ་ཡོད་པ་དེ་དཔེ་མང་པོ་བྱེད་ཅིག་ཡོད། གར་པོ་འདྲ་བོ་ཅིག་ཡོད་རེད་བ། དེ་འདྲས་ཀྱི་ང་ཚོ་ཁ་དེ་ལོབས་ཚར་བ། དེ་གོམས་ཚར་བ། དེ་ང་ཚོ་ཡོང་ཁྱེད་རང་གི་ད་ལྟ་ད་བོད་ནས་བཟོ་བཅོས་ཀྱི་ང་ཚོ་ད་ཁྱོད་ཀྱི་ལབ་པ་ནང་བཞིན་རེད། བོད་པ་རང་གི་འཁྲབ་སྟོན་པ་དང་ཡིན་ན་རེད། འཁྲབ་ཁྲིད་པ་ཡིན་ན་ཚང་མ་བོད་པ་རང་གཅིག་གི་ལྟད་མོ་ཅིག་བཟོ་དུས་ག་ལ་ཡང་མ་འདྲ་བ་ག་རེ་འདྲ་བོ་ཅིག་མཐོང་སོང་ཁྱེད་རང་གིས། ད་ད་ལྟ་འཇམ་ཚེ་ལགས་ཁྱེད་རང་གིས་གསུང་རྒྱུ་གི་ད་ལྟ་རྒྱ་གར་ལྟད་མོ་ལབ་ཡ་དེ་ད་བོ་ལི་ཝུཌ་ལྟད་མོ་རེད་ལབ་ན་འགྲིག་ར། ཡིན་ན་ཡང་རྒྱ་གར་རང་ནང་ལོགས་ལ་ཡང་ལྟད་མོ་ད་ག་ལབ་རེད། ཅིག་ཚོང་ཤུགས་ཆེན་པོ་མེད་རྒྱུ་ཡིན་ནའི་ད་སྒྲུང་དེ་ཅིག་ང་ཚོ་གི་ལྟ་དུས་སྐབས་སུ་གཅིག་ནས་ལྟ་དུས་ཡང་སྒྲུང་ནང་ཞུགས་ཞུགས་ཅིག་ཆ་གི་སྒྲུང་ནང་ལོགས་ལ་གང་མ་བྱུང་རྒྱུ་འདྲ་བོ་ཅིག་ཡིན་ནའི་ཡང་འདི་ནང་ལོགས་ཀྱི་ས་ཆ་སྟོན་སྟངས་ཡིན་ནའི་རེད། ཅིག་གཞས་བེད་སྤྱོད་བཏང་སྟངས་ཡིན་ནའི་རེད། ད་པར་གྱི་རྒྱག་སྟངས་ཀྱི་ཨེང་གལ་དང་དེ་འདྲའི་ཐོག་ནས་ཡང་ཨེ་འདྲ་བསམ་བློ་མང་པོ་བཏང་ནས་ད་ཨར་སི་ནི་པེ་ར་ལེལ་ལྟད་མོ་དེ་འདྲའི་མང་པོ་ཐོན་གོ་ར། ད་པད་མ་ཚེ་བརྟན་གྱི་ལྟད་མོ་དེ་ཕལ་ཆེར་ད་དེ་གཉིས་བར་ལ་ཀམ་པེར་བྱས་པ་ཡིན་ན་ཨ་ནི་ཕལ་ཆེར་ད་པེ་ར་ལེལ་སི་ནི་མ་གི་ལྟད་མོ་འདྲ་བོ་ཅིག་རེད། སྒྱུ་རྩལ་གྱི་ཆ་ཡོད་ཅོག་གི་ལྟད་མོ་འདྲ་བོ་ཅིག་རེད་བ། རེད། ག་ཅི་ལབ་ན་ཁོ་རང་གི་སློབ་སྦྱོང་བྱེད་ཡ་དེ་རང་འདི་ཐོག་ལ་རང་བྱེད་རྒྱུ་རེད། ད་འོན་ཏེ་ད་ཕལ་ཆེར་ཡང་ཀོ་མར་ཤལ་སི་ནི་མ་རང་ལ་ད་ངོས་འཛིན་ ཚུལ་མ་ཐུབ་པ་འདྲ་བོ་ཅིག་རེད། རེད། ག་ཅི་ལབ་ན་ད་མི་མང་པོ་ཅིག་གིས་པད་མ་ཚེ་བརྟན་ལྟད་མོ་ལྟ་དུས་ཏིས་ཅིག་དལ་བོ་འདྲ་བོ་ཞིག་འདུག་ལབ་ནས་ཨ་ནི་ཡང་ཁ་ཤས་ཀྱིས་ཏིས་ད་ཉོབ་སོང་ལབ་མཁན་དེ་མང་པོ་ཡོང་གི་འདུག་ལ། རེད། ད་ལྟ་ཉོབ་སོང་ལབ་མཁན་དེ་ང་དེ་གྲོགས་པོ་ཅིག་དེ་ག་རང་ལབ། འདི་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ཁོ་ལྟ་ཐུབ་མ་སོང་། ལ། ང་འདྲ་བོ་ཅིག་ན་ལྟ་བའི་དཀའ་ལས་ཁག་པོ་འཕྲད་སོང་། ག་རེ་ཟེར་ན་ང་ཡང་དེ་དྲག་ནི་མ་རེད། ང་འདི་ལྟད་མོ་འདི་ད་ད་ལྟ་དྲ་རྒྱ་ཐོག་ལ་བཞག་འདུག་ཨ། ཡུ་ཊུབ་ནང་ལོགས་ལ་ཨམ་སྐད་སྒང་ལ་འདུག་ཨམ་སྐད་བྱས་བ་ལ་རྒྱ་ཡིག་གི་སབ་ཊའི་ཊལ་འདུག་ཨ། ཨམ་སྐད་དེ་མ་རྩ་འགོ་ཚུགས་མ་རེད། ད་ང་ཚོ་གོ་ཁག་པོ་འདྲ་བོ་བྱས། རྗེས་ལ་ད་ལྟ་ཁམས་པ་བརྙན་འཕྲིན་གྱི་དྲ་རྒྱ་ཐོག་ལ་འདི་ཁམས་སྐད་ཐོག་ལ་འདུག་དེ་ནས་གཉིས་པ་ད་དུང་འོ་དུ་ང་འགོ་ཚུགས་བསྡད་འདྲ་བོ་ཆགས། ཁྱེད་རང་གིས་ད་ལྟ་འཚོལ་ལྟ་དུས་སྐབས་ལ་ག་འདྲ་བྱས་ནས་ལྟ་ཡིན། ཨོ་ད་ངས་ལྟ་ཡ་དེ་ད་ལྟ་ཨིན་ཇི་སབ་ཊའི་ཊལ་ཡོད་རེད། ཨོ་འདི་ལྟ་ཡིན་ར། གཅིག་ནས་ད་སྐད་ཡིག་གི་ཐོག་ནས་ཁག་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གཅིག་ནས་ད་ང་ཚོ་གི་ངའི་བསམ་པ་ལ་བཙན་བྱོལ་བོད་པ་མང་པོ་གིས་པད་མ་ཚེ་བརྟན་ལྟད་མོ་དང་པོ་ལྟ་དུས་ག་འདྲ་རེད་ཚོར་བསམ་ལབ་ན་ང་ཚོ་གི་བོད་ནང་ལོགས་ལ་བོད་པ་ལབ་ན་བསམ་ནང་ནང་ཅིག་ཡོད་ར། ང་ཚོ་གི་སྒྲུང་མང་པོ་ཅིག་བོད་ནང་གོ་གོ་ལབ་ན་ཆབ་སྲིད་བཙོན་པ་གི་སྒྲུང་གོ་ཡ་འདྲ་བོ་ད་ཅིག་བོད་དང་རྒྱ་མི་བར་གྱི་ཅིག་མ་འཆམ་པའི་སྒྲུང་མང་པོ་གོ་དུས་སྐབས་སུ་པད་མ་ཚེ་ཨེ་འདྲ་བསམ་བློ་བཏང་སྟངས་ཤིག་ཁྱེར་ནས་པད་མ་ཚེ་བརྟན་གྱི་ལྟད་མོ་ལྟ་ག་འགྲོ་དུས་སྐབས་སུ་ཡང་འདི་ འདི་འདྲ་ཤུགས་ཆེན་པོ་གང་མཐོང་ཡ་ཡོད་མ་ར། འོ་འདི་གི་ང་ར་དང་པོ་ལྟ་དུས་ཚོར་བ་ག་འདྲ་འདྲ་བོ་སླེབས་ལབ་ན། ཨ་ལས་ད་ང་ཚོ་གི་བོད་སྐོར་ལ་ཕྱི་ལོགས་ལ་གོ་བསྡད་དེ། འདི་གི་བོད་དང་པད་མ་ཚེ་བརྟན་གྱི་བོད་འདི་ད་མ་འདྲ་བ་ཡིན་པས། མ་འདྲ་ཡིན་པའི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་ཡ། ཨ་ནི་འདི་དྲི་བ་འདི་སླེབས་དུས་སྐབས་སུ་ཨ་ནི་ད་འདི་ལབ་ན་ག་ལབ་དགོས་རེད། ཡང་མིན་ན་ང་ཚོ་ཕྱི་ལོགས་ལ་གནས་ཚུལ་གོ་རྒྱུ་འདི་ཕལ་ཆེར་བོད་ནང་གི་གནས་སྟངས་ཕྱོགས་གཅིག་མ་གཏོགས་ཚང་མ་ཅིག་ད་སྟོན་ཐུབ་མེད་པ་འདྲ་ཞིག་ར། ད་འདི་ཡིན་དུས་ཨ་ནི་པད་མ་ཚེ་བརྟན་ལྟད་མོ་གིས་བོད་ནང་གི་གནས་སྟངས་སྐོར་ལ་ག་རེ་ལབ་ཐུབ་འདུག་ཟེར་ར། ང་ཚོའི་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ནས་ཧ་མ་གོ་ཡ། འོ་འདྲ་འདྲ་བོ་གི་དྲི་བ་འདྲ་བོ་སླེབས་སོང་། ཡ་འདི་ཡིད་འོང་ཆེ་གི་ད་ང་ཚོ་བགྲོ་གླེང་གི་བརྗོད་གཞི་གི་གནད་འགག་གཙོ་བོ་གཅིག་དེ་འདྲ་བོ་ཆགས་ཀྱི་ཡོད་ར། དཔེར་ན་ད་བོད་ལ་དེ་སྟོན་སྟངས་ག་འདྲས་ཅིག་ཡོད་རེད་ལབ་ཅིག་ད་ང་ཚོ་གི་བཙན་བྱོལ་ནང་ལོགས་ལ་ང་ཚོ་བོད་དངོས་གནས་ཀྱི་ད་མི་མང་པོ་ཅིག་གིས་མཐོང་མ་མྱོང་དུས་སྐབས་ལ་བོད་ལབ་དུས་སྐབས་ལ་ད་ཆབ་སྲིད་ཀྱི་དྲི་མ་ལབ་ན་འགྲིག་མ་ཆབ་སྲིད་ཀྱི་བྲོ་བ་ཤུགས་ཆེན་པོ་ཡོད་ཅོག་གི་བོད་ཅིག་ཡོད་རེད་བ། ཡིན་ན་པད་མ་ཚེ་བརྟན་གྱིས་ད་བོད་དུ་ད་ཁོ་ཆ་རྐྱེན་མང་པོ་ཅིག་རྒྱུ་མཚན་མང་པོ་ཅིག་ཐོག་ནས་ད་ཆབ་སྲིད་ཀྱི་ཁ་ཐུག་ཁ་ཐུག་ཁ་ཐུག་སྟོན་མ་ཐུབ་པ་ཅིག་ཡོད་སྲིད་པ་རེད། དེ་འདྲ་ཡོད་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་ད་བོད་ལབ་ཡ་དེ་ད་ལྟ་ཁྱེད་ཀྱིས་ལབ་པ་ནང་བཞིན་རེད། བཙན་བྱོལ་ང་རང་ཚོ་གི་ལྟད་མོ་ཅིག་བཟོ་བ་ཡིན་ན་ད་ལྟད་མོ་སྤུས་ཀ་དག་ཞན་ལ་མ་ལྟ་བའི་རེད་བ། ལྟད་མོ་ཅིག་བཟོ་བ་ཡིན་ན་རེད། དེ་ནི་ཕྱི་གི་རྒྱལ་ཁབ་ཀྱི་ང་ཚོ་བོད་ལ་སྟོན་སྟངས་ཅིག་དང་དེ་ཚོ་མང་ཆེ་ཚང་མ་ད་ང་ཚོ་བཙན་བྱོལ་གྱི་ད་རྒྱང་བསྒྲགས་ཅིག་བྱས་བཞག་རྒྱུ་བོད་ཅིག་ཡོད་རེད་བ། དེ་ལ་ད་བསྟུན་འཇོག་བྱས། དེ་ནི་བོད་རང་ནང་ལ་འཚར་ལོངས་བྱེད་རྒྱུ་དང་བོད་ཀྱི་ད་ས་སྐྱེས་རྡོ་སྐྱེས་ཀྱི་སྒྱུ་རྩལ་ཅིག་མར་ཐོན་དུས་སྐབས་ལ་དེ་ཏོག་ཙམ་མ་འདྲ་བ་འདྲ་བོ་ཞིག་ཐོན་གྱི་འདུག་ད་འདི་ད་གཉིས་ཀ་འདི་འགྲིག་རེད། འདི་ཡག་ག་འདི་ལབ་ཡ་ཡོད་མ་རེད། ད་ཡིན་ན་ད་ཁྱེད་ལབ་པ་ནང་བཞིན་ཆ་ཚང་བ་ཅིག་མེད་པ་དེ་གསལ་པོ་འདྲ་བོ་ཆགས་ཀྱི་འདུག་ང་རང་ཚོ་གི་བསམ་བློ་བཏང་སྟངས་ལ་ཕ་གི་ལ་དེ་ཏོག་ཙམ་དེ་བར་གསེང་ཁ་ལ་བར་མཚམས་ཡོད་ཅོག་འདྲ་བོ་བྱས། དེ་འདི་ད་འདི་ཐུབ་ཡ་དེ་ང་རང་ཚོ་གི་ད་བཙན་བྱོལ་མི་གི་དོ་སྣང་བྱེད་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་འདྲ་བོ་ཅིག་ངས་མཐོང་སོང་ར། རེད། ག་ཅི་ལབ་ན་ང་བསམ་པ་ལ་ཨེ་འདྲ་རེད་བསམ་གི་འདུག་ང་ཚོ་གི་ངོས་འཛིན་ཐུབ་ཡ་གི་ད་ཆབ་སྲིད་ཀྱི་ལས་ཀ་ལབ་ཡ་ཅིག་ཡོད་ར། རེད་རེད། འོ་འདི་ད་ལྟད་མོ་འདི་གི་ཆབ་སྲིད་ཀྱི་སྐད་ཡིག་ཅིག་ཡོད་མ་རེད། ཆབ་སྲིད་སྐོར་ལ་སྐད་བཤད་སྟངས་ནི། རེད། འདི་སྐད་བཤད་སྟངས་གཉིས་འདི་ཏོག་ཙམ་མ་འདྲ་ཡིན་དུས་སྐབས་སུ་ང་ཚོ་གི་འདི་ཨ་ནི་བོད་སྐོར་ལ་སྐད་བཤད་སྟངས་ག་ལབ་དགོས་རེད། ད་ལྷག་བསམ་ཡོད་རྒྱུ་ཅིག་རེད་ཤག་འདི་མ་རེད་ཤག་འདི་ཤར་རྒྱག་ལབ་ཐུབ་མ་རེད་བསམ་གི་འདུག་ག་རེ་ལབ་ན་པད་མ་ཚེ་བརྟན་གྱི་ལྟད་མོ་ཕྱོགས་གཅིག་ནས་འདི་ད་ལྟ་ལྷིང་འཇགས་མ་ཎི་རྡོ་འབུམ་ནང་ལབ་པ་ནང་བཞིན་ཨ་ནི་ད་ལྟ་སྐུ་ཞབས་ལགས་ཆུང་ཆུང་འདི་ད་ཅིག་ག་ལབ་དགོས་རེད། ཐང་སན་བླ་མ་གི་རྣམ་ཐར་ལ་དགའ་བོ་བྱས་ཅིག་ཡོད་ར། ཨ་ནི་འདི་གཅིག་པོ་མ་རེད། ཁོ་རང་གི་ལྟད་མོ་ནང་ཁོ་རང་གི་སྤུན་ཀྱག་ཆུང་བ་འདི་གྲྭ་ཚང་བཏང་མི་འདུག་ཁོ་ད་སློབ་གྲྭར་འགྲོ་ནི་ཁོ་རྒྱ་ཡིག་སྦྱངས་བསྡད་ཀྱི་ད་ཅིག་ཡོད་ར། ཨ་ནི་ད་སྐུ་ཞབས་འདི་ཁྱེད་རང་རྒྱ་ཡིག་མ་སྦྱངས་ཡག་པོ་མ་རེད། ཨེ་འདྲ་ག་ལབ་ཡོད་མ་རེད། ག་རེ་ལབ་ན་ཁྱེད་རང་རྒྱ་ཡིག་སྦྱངས་ན་ནི་རྒྱལ་ས་ནང་ལ་འགྲོ་ནས་མཇུག་མ་ལས་ཀ་ཡག་པོ་འཚོལ་ཡོད་རེད་ལབ་ཡ་ཅིག་ཡོད་ར། བསམ་བཏང་ན་ཅིག་ཉིན་རེའི་འཚོ་བ་གི་བསམ་བློ་མ་གཏོགས་ཞུ་ད་ཆབ་སྲིད་ཀྱི་ཐོག་ནས་མ་བཏང་གི་འགྲོ་ཨེ་འདྲ་འགྲོ་ཅིག་ཡོད་ར། ད་འོ་འདི་ག་རེ་གནས་སྟངས་ག་རེ་ཡོད་དེ་སྟོན་གོ་ར། ཡང་ཕྱོགས་གཞན་པ་ཅིག་ནས་ད་ལྟ་ཁྱེད་རང་གིས་ལྷིང་ཅིག་གསུངས་ས། འོ་ནང་བཞིན་ལྟད་མོ་དེ་ཚོ་ནང་ལོགས་ལ་ཚང་མ་བོད་སྐད་རྒྱག་ཡོད་རེད་ད། ཨ་ནི་འཁྲབ་སྟོན་པ་ཚང་མ་བོད་པ་རེད་ད། ད་འོ་འདི་ཨ་ནི་ག་ཞིག་ནི་ད་འདི་ཡིན་གཅིག་མིན་གཅིག་ག་ལབ་དགོས་རེད། ང་ཚོ་ཧ་གོ་གོ་རེད། བོད་པ་འཁྲབ་སྟོན་པ་འདི་ཆེད་ལས་རང་སྦྱང་རྒྱུ་ཉུང་ཉུང་ཡིན་དུས་འདི་ཚོ་ད་ཁོ་རང་ཚོ་གི་འདི་ཅིག་སྤྱི་བཏང་ནས་གསར་འགྱུར་བརྒྱུད་ལམ་ནང་བཤད་དུས་སྐབས་སུ་འདི་རག་ཡ་ཁག་པོ་འདུག་ལབ་ཡོད་ད། ཡིན་ནའི་ད་འདོད་ད་ཅིག་བོད་པ་རང་གི་འཁྲབ་སྟོན་པ་གདམ་དགོས་ག་ཞིག་ནི་རེད་ཟེར་ར། ལྟད་མོ་ནང་ལོགས་ལ་བོད་སྐད་གཅིག་པོ་རྒྱག་ག་ཞིག་ནི་རེད། ཨ་ནི་ས་ཆ་འདི་ཚོ་ཁ་ཤས་ནང་རྒྱ་མི་ཡོད་ནའི་རྒྱ་མི་མ་ལྟོས་ནས་བོད་པ་རང་གི་སྒྲུང་བཤད་དགོས་ཡ་ཅིག་ཡོད་ར། འདི་ཚོ་ཆབ་སྲིད་ཀྱི་སྐད་ཡིག་གི་ངོ་བོ་ཅིག་ལ་ད་ངོས་འཛིན་ན་འགྲིག་གི་རེད་བསམ་མེད་འགྲོ་ཅིག་རེད་ཤག་ལགས། ད་ལྟ་འདི་འདྲ་བོ་ཆགས་ཀྱི་འདུག་ཆབ་སྲིད་སྐོར་སྐད་ཆ་བཤད་སྟངས་གཅིག་ཡང་སྐད་ཆ་གཅིག་བཤད་ནི་ཆབ་སྲིད་སྐོར་བཤད་རྒྱུ་ལ་གཅིག་ཡང་སྐད་ཆ་མ་ལབ་ནི་སའི་ལེན་སི་ལབ་རྒྱུ་ད་མ་བསྟུན་ནི་ཡང་དེ་ཡང་ག་ལོར་ད་གཅིག་རོ་ད་ལྟ་སྟངས་ཀྱི་ལྟ་སྟངས་ཅིག་རེད་ཆགས་ཀྱི་འདུག་ད་ལྟ་གཅིག་ལབ་པ་འདྲ་བོ་ད་ལྟ་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་གྱི་ལྟད་མོ་འདི་ད་ཁོའི་ཡུལ་གྱི་བཀོད་པ་འདི་ད་ལྟ་ཕལ་ཆེར་པད་མ་ཚེ་བརྟན་ཁོ་རང་རང་གི་སྒེར་གྱི་འཚར་ལོངས་བྱེད་ས་ཀྱི་སྡེ་ཡིན་ས་རེད། དེ་ཁོང་ཚོ་ཕལ་ཆེར་དྲ་རྒྱ་འདི་འདྲ་བོ་བྲིས་ཤག་ད་སྒྲུང་འདི་གི་བཀོད་པ་འདི་དེ་འདྲ་བོ་ཅིག་རེད་ཤག་སྒྲུང་འདི་ཆུ་ཚོད་1་དང་ཕྱེད་ཀ་ལྷག་སོང་བ། འགོ་བཙུགས་དུས་ག་ལ་སྤུ་གུ་འདི་ད་ལྟ་དྭ་ཕྲུག་འདི་ཁོ་རང་དགོན་པ་ལ་ཡོད་རེད་བ། དགོན་པ་བྱས་དེ་ནི་ཁོ་རང་གི་ཕ་འདི་ཁོ་རང་ལོ་གསར་གྱི་འདི་ཚེས་པ་དང་པོ་གཉིས་པ་ལ་ཁོ་རང་ནང་ལ་ལེན་ག་སླེབས་ཀྱི་འདུག་བ། ད་གུང་སེང་འགྲོ་ནང་ལ་ཕར་འགྲོ་གི་ར་ཉི་མ་གཉིས་རིང་ག་ལ། དེ་མར་ཡོང་དུས་ག་ལ་ཁོང་ཚོ་རྟ་བྱས་བྱས་ལ་ཅིག་སྐྱེལ་ནས་མར་ཡོང་གི་འདུག་བ། ལམ་ཁ་དཀྱིལ་མ་ལ་ཁོང་ཚོ་ད་ཨ་ཁུ་བཟོད་པ་ཟེར་མཁན་ཅིག་འདུག་རྡོ་བརྐོ་མཁན་ཅིག་འདུག་བ། མ་ཎི་བརྐོ་མཁན་ཅིག་འདུག་དེ་ལམ་ཁ་ཕྱེད་ཀ་ཙམ་ཅིག་སླེབས་འདུག་བ། དེ་ནས་མར་ཡོང་བྱས་དེ་ཁོང་ཚོ་གི་བསྡད་དེ་འདུག་ད་སྤུ་གུ་དེ་ཁོ་རང་ལམ་ཁ་ནས་མར་ཡོང་བྱས་ཨ་ཁུ་བཟོད་པ་ཐུག་བྱས་ཨ་ཁུ་བཟོད་པ་ལ་ཁོང་གིས་ད་ང་ལ་རྡོ་ཅིག་བརྐོ་རོགས་བྱེད་ད་ཟེར་གྱི་འདུག་དེ་མར་ཡོང་དུས་མར་ལམ་ལབ་ཚར་བའི་རྗེས་ལ་དེ་ཁོང་ཚོ་ལོ་གསར་ཚེས་པ་དང་པོ་དེ་བཏང་། དེ་ཁོང་ཚོ་དྲི་མེད་ཀུན་ལྡན་གྱི་རྣམ་ཐར་དེ་ལྟ། དེ་ཁོ་ཨ་ཕ་ལ་རེ་བ་ཞུ་བྱས་ད་ཁོ་དེ་ཊི་ཝི་དེ་དང་འོད་སྡེར་དེ་ཡར་འཁྱེར་བྱས་ན་དགོན་པ་ལ་ཁོ་དེ་ཡར་ལོག་འགྲོ་གི་འདུག་ད་ཡུལ་གྱི་བཀོད་པ་དེ་ག་རང་འདྲ་བོ་ཅིག་ཡིན་ན་ཡང་ལྟད་མོ་ལྟ་དུས་སྐབས་ལ་སྒྲུང་ཙམ་མ་ཡིན་པ་པད་མ་ཚེ་བརྟན་གྱིས་ཡང་ད་ལྟ་ཁྱེད་ཀྱིས་ལབ་པ་འདི་ངས་ནི་གང་ཅི་སྐད་ཆ་ཞིག་བྱུང་བ་ནང་བཞིན་རེད། ལུང་པ་དེ་གི་ག་ལབ་དགོས་རེད། ས་ཡ་ད་ད་ཅིག་རི་དང་ཅིག་ཡོད་རེད་བ། བྲག་ལབ་བྲག་ད་མི་འདུག་སྟེ། དགོན་པ་དང་ཁང་པ་དང་དེ་ཚོ་ཡང་ད་ལྟད་མོ་གི་ཆ་ཤས་གལ་ཆེན་པོ་ཅིག་ཡིན་པ་གསལ་པོ་འདྲ་བོ་ཅིག་ང་རང་གི་ངོས་འཛིན་དུ་ད་ལྟ་ཚོད་ནང་ལ་དེ་འདྲ་བོ་ཅིག་ཡོད་པ་འདྲ་བོ་ཡིན་ས་རེད། རེད། ང་བསམ་པ་ལ་ཨ་འདི་ཁྱེད་ལགས་ཀྱི་དངོས་གནས་རེད་བསམ་གི་འདུག་སྒྲུང་དེ་ནང་ལོགས་ལ་ཅིག་སྒྲུང་དེ་འོ་འགྲོ་བྱེད་ཀྱི་བྱེད་ར། ཨ་ནི་ཡུལ་ལྗོངས་ཁ་ཅིག་དེ་འདྲའི་ད་སིན་འགྲོ་བྱེད་ར། དེ་འདྲའི་དཔེ་མང་པོ་ཡོད་རྒྱུ། ལམ་ཁ་ལ་འགྲོ་བསྡད་རྒྱུ་ཡིན་ནའི་ལམ་ཁ་ཅིག་མི་ཞེ་དྲག་མེད་རྒྱུ་ཅིག་སྟོང་པ་ཆེན་པོ་ཡོད་རྒྱུ་གི་ས་ཆ་འགྲོ་ཡིན་ནའི་རེད། ཨེ་འདྲ་མང་པོ་ཞིག་སྟོན་དུས་ཨ་ནི་ང་ཚོ་གི་ད་བོད་ཀྱི་སྒྲུང་ལབ་ན་ཡིན་གཅིག་མིན་གཅིག་མིའི་སྒྲུང་གཅིག་པོ་མིན་པ་ཨ་ནི་ས་ཆ་དང་དེ་འདྲའི་བརྒྱུད་ནས་སྒྲུང་སྟོན་ཡ་ཡོད་རྒྱུ་བྱས། ཨ་ནི་མི་དང་ཡུལ་ལྗོངས་ཀྱི་བར་གྱི་རི་ལེ་ཤན་བརྗོད་ར་འབྲེལ་བ་འདི་ག་འདྲ་ཡིན་མིན་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་ལགས། དེ་ནས་ད་ལྟ་ང་འདི་ལྟད་མོ་འདི་ལྟ་དུས་སྐབས་ལ་བསམ་བློ་གཅིག་ག་རེ་སླེབས་ཟེར་ན། ད་པད་མ་ཚེ་བརྟན་གྱིས་ད་ལྟ་པད་མ་ཚེ་བརྟན་ཁོང་ལྟད་མོ་མ་འཁྲབ་གོང་ལ་ལྟད་མོ་མ་འཁྲབ་ལབ་འཁྲབ་ཁྲིད་པ་འཁྲབ་ཁྲིད་པ་མ་བྱས་གོང་ལ་ཁོང་རྩོམ་པ་པོ་འདྲ་བོ་ཅིག་སྒྲུང་ཐུང་བྲིས་མཁན་དེ་འདྲ་བོ་ཆགས་ཀྱི་འདུག་དེ་ནས་པད་མ་ཚེ་བརྟན་གྱི་སྒྲུང་གི་ཁ་སང་ཐེངས་མ་གཅིག་ངས་ཀློག་ཡ་བྱུང་སོང་། ད་ཨོ་རྒྱན་གྱི་སོ་ཟེར་གྱི་མ་རེད། ཁ་སང་མ་གཅིག་གིས་ཁོང་ཚོ་བགྲོ་གླེང་ཅིག་བྱས་སོང་། ཨ་ལས། ཨོ་རྒྱན་སི་ཊི་རིཊ་ལབ་ཡ་དེ་དེ་འདྲ་འདྲ་བོ་ཅིག་དེ་སྒྲུང་དེ་བྱས་སྒྲུང་ཐུང་དེ་བྱས་ཀློག་དུས་ད་ལྟ་དེ་ལྟད་མོ་ལྟ་དུས་སྐབས་ལ་ད་དེ་ནང་གི་བརྗོད་བྱ་ད་ག་ལ་ཁོ་རང་ད་རྩོམ་སྒྱུ་རྩལ་བ་གཅིག་གིས་ད་ཡང་ཁོ་རང་ལ་སེམས་ནང་ལོགས་ལ་ག་ལ་དོན་དག་ཁ་ཤས་ཅིག་ཁོ་རང་ཡང་ཡང་དུ་སླེབས་བསྡད་ཀྱི་རེད་བ། ད་ལྟ་ད་གཅིག་འདི་འདིར་འདུག་ད་ག་ལ་བ་རེད། དེང་རབས་དང་སྲོལ་རྒྱུན་གྱི་བར་གྱི་འགལ་ཟླ་ལ་འགལ་ཟླ་ལབ་ན་འགྲིག་གི་མ་རེད་དེ། ག་ལ་བ་ད་དེ་ཁོ་གཉིས་ཀྱི་གདོང་ཁ་རྒྱབ་ཀྱི་རེད་བ། བོད་པ་ལ་བོད་ནང་ལོགས་ལ་ང་རང་ཚོ་དགའ་ན་རེད་མ་དགའ་ན་རེད། ད་གདོང་ཁ་དེ་བཙན་བྱོལ་ནང་ལ་རྒྱབ་ཀྱི་རེད། བོད་ནང་ལ་དེ་རེད་ཤུགས་ཆེ་ཡ་ཡོད་རེད་བ། བོད་ནང་ད་ང་ཚོ་ཆབ་སྲིད་དཀའ་ངལ་ལབ་དགོས་རེད། དེ་འདྲ་མང་པོ་ཅིག་བརྟེན་ནས་ད་འདི་གདོང་ཁ་དེ་ཉི་མ་རྟག་པར་རྒྱབ་བསྡད་ཀྱི་ཡོད་རེད་བ། འདི་གསལ་པོ་འདྲ་བོ་ཅིག་དེ་ལྟད་མོ་འདི་ནི་ལྟད་མོ་འདི་བརྒྱུད་ནས་གསལ་པོ་འདྲ་བོ་ཅིག་མཐོང་སོང་། གང་ཡིན་ཟེར་ན་སྤུ་གུ་འདི་ད་ཁོ་རང་དགོན་པ་གྲྭ་པ་ནང་ལ་ཡོད་རེད་དེ། ཡིན་ནའི་ཁོ་རང་ད་ག་ལབ་དགོས་རེད། སེམས་ཆགས་ས་འདི་ད་གཟུགས་མཐོང་རླུང་འཕྲིན་ཡིན་ན་རེད། དེ་ནི་ག་ལབ་དགོས་རེད། ཊི་ཝི་ག་ལབ་DVD་དང་དེ་ཚོ་ལ་དབྱིངས་ཆགས་ཡ་འདྲ་བོ་ཅིག་བྱས། དེ་ནི་ལྟད་མོ་དེ་དབྱིངས་སླེབས་ས་དེ་ཡང་སྲོལ་རྒྱུན་གྱི་ད་ལྟ་ད་དྲི་མེད་ཀུན་ལྡན་དེ་ཁོ་རང་ཞེ་དྲག་དེ་ལ་ལིང་མི་འདུག་དེ་ནི་ད་ལྟ་ཐང་སན་བླ་མའི་རྣམ་ཐར་བྱས། དེ་ཐང་སན་བླ་མ་དེ་ཆུ་རྒྱ་ནག་གི་ད་འཁྲབ་བྱ་ཆོས་རེད། དེ་འདྲ་ཡིན་དུས་སྐབས་ལ་འདི་གི་བརྒྱུད་ནས་གོ་བ་ལེན་སྟངས་མང་པོ་འདྲ་བོ་ཅིག་མཐོང་སོང་། ད་གཅིག་དེང་རབས་དང་སྲོལ་རྒྱུན་རེད། དེ་ནས་དེང་རབས་དེ་ཡང་ད་རྒྱ་ནག་གི་རྒྱ་ནག་ནས་ཡར་ཡོང་རྒྱུ་གི་དེང་རབས་ཀྱི་ཅིག་ཡོད། བོད་ནང་སླེབས་ཆོག་འདྲ་བོ། ཁོ་རང་ཚོ་ལུང་པ་དེ་སླེབས་ཆོག་སྤུ་གུ་གི་ད་བསམ་པའི་སེམས་ནང་ལོགས་ལ་མར་ཐིམ་ཆོག་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་མཐོང་སོང་། ང་བསམ་པ་ལ་ཡ་ཕྱོགས་གཅིག་ནས་ད་འཛམ་བུ་གླིང་ས་ཆ་ཚང་མ་ལ་འགྱུར་བ་ཐེབས་རྒྱུ་ནང་བཞིན་བོད་ནང་ལོགས་ལ་ད་ཅིག་འཕྲུལ་ཆས་རིགས་མང་པོ་སླེབས་བྱེད་དུས་སྐབས་སུ་ནི་ད་མིའི་མི་ཚེ་འགྱུར་བ་འགྲོ་གི་ཡོད་ར། འདི་སྟོན་གྱི་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ཕྱོགས་གཞན་པ་ཅིག་ནས་ད་ལྟ་སྐུ་ཞབས་ལགས་འདི་གི་ལྟད་མོ་ལྟ་དུས་སྐབས་སུ་གཟུགས་མཐོང་རླུང་འཕྲིན་གཅིག་པོ་ལ་དགའ་རྒྱུ་མ་རེད་ད། ག་རེ་ལབ་ན་འདི་ནང་ལོགས་ལ་གསར་འགྱུར་འགྲོ་སྟོན་ན་ཁོ་དབྱིངས་མིན་ད། གསར་འགྱུར་ལྟ་ཡ་ལ་དོ་སྣང་འགྲོ་མཁན་མིན་ད། ཨ་ནི་ད་དྲི་མེད་ཀུན་ལྡན་རྣམ་ཐར་ལ་དགའ་བོ་མེད་རྒྱུ་ཨེ་འདྲ་འགྲོ། གཅིག་ང་ལ་པད་མ་ཚེ་བརྟན་ཁོ་རང་ད་ལྟད་མོ་བཟོ་ཡ་གཅིག་པོ་མིན་པ་སྒྲུང་བྲིས་བྱེད་དུས་སྐབས་སུ་སྒྲུང་བྲིས་མཁན་གྱི་ལས་ཀ་གཙོ་བོ་འདི་ད་ང་ཚོ་མི་གཅིག་ཡིན་དུས་མི་གི་འཚོ་བ་བརྗོད་ར། ད་ཁྱེད་རང་གྲྭ་པ་ཡིན་ནའི་རེད། ཁྱེད་རང་ཆབ་སྲིད་པ་ཡིན་ནའི་ཁྱེད་རང་སུ་ཡིན་ནའི་ཁྱེད་རང་མི་གཅིག་ཡིན་དུས་ཁྱེད་རང་ལ་འདོད་པ་ཡོད་རེད། ཁྱེད་རང་ལ་ད་ཁོང་ཁྲོ་ཡོད་རེད། ཁྱེད་རང་ལ་སྐྱོན་ཡོད་རེད། ད་ཚང་མ་ཡོད་ར། འདི་སྒྲུང་འདི་ད་འོ་འདི་སྟོན་ཐབས་ཤེས་བྱེད་དགོས་རེད་བསམ་གྱི་འདུག་ར། སྐུ་ཞབས་ཆུང་ཆུང་འདི་ད་ང་ཚོ་རྒྱ་གར་ནང་ལ་ད་བེའུ་འཕགས་པ་སྒྲུང་ལབ་ཡོད་ར། འོ་འདི་ལ་དགའ་དགོས་ཡ་རྒྱུ་མཚན་ག་འདྲ་འདྲ་བོ་ཞིག་རེད་བསམ་གྱི་འདུག་ལབ་ན། དྲི་མེད་ཀུན་ལྡན་དང་འདི་ཚོ་གི་གཞས་ཉན་ན་ཅིག་ལྷོད་ལྷོད་ཅིག་ཡོད་ར། སྔོན་མ་གི་ད་ང་ཚོ་སྲོལ་རྒྱུན་གཞས་འདྲ་བོ་རེད་ད། ཡིན་ནའི་ད་ལྟ་ང་ཚོ་དེ་བེའུ་འཕགས་པ་གི་གཞས་ཉན་ན་དང་པོ་ནས་གཞས་ཡོང་སྟངས་བརྗོད་ར། ལྟད་མོ་རྒྱབ་ཀྱི་གཞས་དེ་ཚོ་ཅིག་སྤུ་གུ་གི་དགའ་ཡ་གཞས་འདྲ་བོ་ད། ཨ་ནི་ཅིག་ག་ལེ་རེད། མེ་ཇིག་ཨེ་ལི་མེན་ཊི་ཡོད་ར། དེ་འདྲའི་མང་པོ་འདྲ་བོ་སྟོན་དུས་སྐབས་སུ་ཨ་ནི་ཁོ་ཕྱོགས་གཅིག་ནས་ད་སྐུ་ཞབས་རེད་ར། སྤུ་གུ་དེ་གྲྭ་ཚང་ནང་དེ་འོ་ནི་ཕྱོགས་གཅིག་ནས་ད་སྤུ་གུ་ཆུང་ཆུང་ཞིག་ར། བྱིས་པ་ཅིག་ཡིན་དུས་སྐབས་སུ་ཁོ་ར་སྒྲུང་ད་འོ་འདི་ལ་སོ་སོ་སྣང་བ་མང་ང་འགྲོ་ཡ་བྱེད་ར། ཨ་ནི་གཉིས་པ་དེ་ནི་སྒྲུང་དེ་ནང་ལོགས་ལ་ད་ལྟ་སྤུ་གུ་དེ་རྟག་པར་འབག་ཞིག་གྱོན་གྱི་ད། འབག་དེ་ག་རེ་ག་ཅིག་གྱོན་གྱི་ལབ་ན་སུན་ཝུ་ཁུང་ལབ་ནི་ང་ཚོ་ད་ལྟ་སྤྲེའུ་ཅིག་ཡ། སྤྲེའུ་འཁྲབ་སྟོན་ཚ་བོ་འགྲོ། འོ་འདི་ག་ཅིག་འབག་དེ་གྱོན་གྱི་ད། ག་ཅི་ལབ་ན་སྤྲེའུ་དེ་གི་རྟག་པར་ཁོ་རང་གི་རྒན་ལགས་དེ་ལ་རོགས་པ་བྱེད་ནས་ད་ཆོས་བསླབ་པ་འགྲོ་ཡ་ཅོ་ར། ཨ་ནི་ཁྱེད་རང་གི་ལབ་རྒྱུ་ནང་བཞིན་སྒྲུང་དེ་ལ་མཐའ་མ་དེ་ཁོ་རང་གི་ང་འདི་རྒན་ལགས་ལ་སྟོན་གྱི་ཡིན་ལབ་ཡ་ཅོ་ར། འོ་འདི་ག་རེ་སྟོན་དགོས་རེད་བསམ་གྱི་ལབ་ན་ད་སྐུ་ཞབས་ལགས་དེ་ཨིན་ཆུང་ཆུང་ཆུང་ད་ཨིན་ཆུང་དེ་ཁོ་རང་གི་ལྟད་མོ་དེ་བརྒྱུད་ནས་སོ་སོ་དང་སུན་ཝུ་ཁུང་གི་ཅིག་ཡོད་ར། འཁྲབ་མཁན་དེ་འོ་འདི་བར་ལ་ཅིག་ཁོ་རང་རི་ལེཊ་བྱེད་ཐུབ་ཡ་ཅོ་མ་ར། ཁོའི་ངོ་བོ་དེ་ཁོ་རང་རང་ཚུར་ཐིམ་ཡ་འདྲ་བོ་ཅིག་ར། འོ་འདི་ལ་དཔེ་དགའ་ནས་ད་འབག་དེ་གྱོན་ཡིན་ནའི་ཚང་མ་ཡིན་ནའི་ཅིག་ཡོད་ར། སོ་ཕྱོགས་གཅིག་ནས་ད་ཊེ་ཌི་ཤན་དང་མོ་ཌར་ནི་ཊི་ཡང་ཞིག་སྟོན་དགོས་བསམ་གྱི་འདུག་ཡིན་ནའི་ང་ལ་ད་ཤུགས་ཆེ་ཚོར་བ་འདི་ད་ག་ལབ་དགོས་རེད། མི་རང་གི་འཚོ་བ་གི་འོ་འདི་ད་འོ་འདི་ག་ཞིག་ནི་གནད་འགག་རུ་ཆགས་བསྡད་འདུག་ལབ་ན། ང་ཚོ་སྤྱི་བཏང་ནས་བོད་པ་སྐོར་ལ་སྒྲུང་བཤད་ཡོད་མང་ཆེ་ད་བོད་པ་དེ་ཚོ་ག་ལབ་དགོས་རེད། ནང་པ་རེད་ལབ་ཡ་ཅིག་ཡོད་ར། ཨ་ནི་ཞི་བདེ་ལ་དགའ་བོ་ཡོད་རེད་ལབ་ཡ། ད་ང་ཚོ་བོད་པ་གི་ངོ་བོ་ལབ་ན་ལམ་སེང་བསམ་བློ་འཁོར་ཡ་ཡོད་ར། ཕྲེང་བ་འགྲོ་ད་འདྲེ་དགོན་པ་ད་ཨེ་འདྲ་བསམ་བློ་འཁོར་ཡ་ཅིག་ཡོད་ར། ད་པད་མ་ཚེ་བརྟན་ལྟད་མོ་ཡིན་ནའི་རེད། ཨ་ནི་ད་ལྟ་བཙན་བྱོལ་ནང་ལ་ལྟད་མོ་བཟོ་མཁན་བསྟན་བསོད་ནམས་དང་རེ་ལྡེའུ་ས་རིན་ཡིན་ནའི་རེད། ཁོང་ཚོ་གི་ལྟད་མོ་ནང་ལོགས་ལ་འདི་མ་རེད་ལབ་ཡི་མི་འདུག་ག་ཅི་ལབ་ན་ནང་ཆོས་སྟོན་གྱི་འདུག་ཡིན་ནའི་བོད་པ་མི་གཅིག་གི་སྒྲུང་བཤད་ཚ་མི་གི་སྒྲུང་བཤད་ཀྱི་འདུག་མ་གཏོགས་ནང་པ་གཅིག་གི་སྒྲུང་བཤད་ཀྱི་མི་འདུག་ཕྱི་རྒྱལ་གྱི་ལྟད་མོ་མང་པོ་ཅིག་ནང་ལོགས་ལ་མི་དེ་གི་སྤྱོད་པ་དང་ཚང་མ་ནང་པ་གི་ངོ་བོ་གཅིག་པོ་ནས་བཤད་ཡོད་རེད། འདི་ལས་ལྷག་མེད་པ་ནང་བཞིན། ཡིན་ནའི་ད་ད་ལྟ་བོད་པ་རང་གི་སྒྲུང་བཤད་དུས་སྐབས་སུ་ཁྱེད་རང་བོད་པ་ཡིན་དུས་ནང་ཆོས་དེ་རིག་གཞུང་ཆགས་ཀྱི་ཡོད་ར། འོ་འདི་ཁྱེད་རང་གི་ད་ཡུལ་ལྗོངས་ནང་ལྟ་ནས་དགོན་པ་མང་པོ་སྟོན་ཡ་འགྲོ། གྲྭ་པ་མང་པོ་སྟོན་ཡ། ད་ཨ་ནི་ཡིན་ནའི་འདི་སུ་སྟོན་ཡ་ནི་སྟོན་གྱི་ཡོད་རེད་དེ། ཡིན་ནའི་གཙོ་བོ་མིའི་སྒྲུང་ཡིན་དུས་ནི་མི་དེ་ཡིན་གཅིག་མིན་གཅིག་ཞུ་ཡག་པོ་ཡིན་རྒྱུ་མིན་པ་སྐྱོན་ཡོད་རྒྱུ་དང་འདི་སྟོན་ཡ་གལ་ཆེན་པོ་ཅིག་ཡོད་ར། འོ་འདི་ད་གནད་འགག་འགྲོ་ཆགས་དེ། རེད། ད་ལྟ་འདི་ང་ཚོ་ད་ཨིན་ཇི་གི་སི་ཊི་རི་ཨོ་ཊའི་པིང་ལབ་ཡོད་ར། ད་ང་ཚོ་བོད་པ་གི་ད་ཕྱི་ལོགས་ཡིན་ན་རེད། ཡང་ང་ཚོ་བོད་པ་གི་ང་ཚོ་འདི་འདྲ་བྱེད་མཁན་མང་པོ་ཡོད་ར། བོད་པ་གི་ད་སྒྲུང་ཐོག་ནས་ཡིན་ན་སྒྱུ་རྩལ་ཐོག་ནས་བོད་པ་མ་སྟོན་དུས་སྐབས་ལ་སི་ཊི་རི་ཨོ་ཊའིཔ་བྱེད་བྱ་ཡ་ཅིག་ཡོད་ར། ད་ཞྭ་མོ་ཅིག་བསྐྱོན་བཞག་པ་རེད། ད་ནང་པ་ལ་ནང་པ་རང་གི་ད་ཞྭ་མོ་ཅིག་བསྐྱོན་ཙང་དེ་ནི་དེ་ལ་གཏིང་ཟབ་པོ་གང་ཡང་མེད་ཅིག་ཡོད་ར། ད་འདི་ན་ག་ལབ་དགོས་རེད། དེ་གི་སྒྲུང་འདི་ནང་ལོགས་ཀྱི་ཁོ་ར་འཁྲབ་མཁན་ཅིག་ཡིན་ན། མི་དེ་གི་སྒྲུང་འདི་ནང་ཁོ་ལ་ཁོ་གི་སྤྱོད་པ་ལ་གདེང་གང་ཡང་མེད་ཅིག་ཡོད་ར། ད་ལྟ་སྤུ་གུ་འདི་ད་ལྟ་གྲྭ་ཕྲུག་འདི་གི་ཁོ་ར་ནང་ལོགས་ལ་ད་ཁོ་གྲྭ་ཕྲུག་ཡིན་པ་ཁོ་གྲྭ་པ་གི་ཟན་མཁན་ཡོད་རེད། བླ་མ་གི་ཟན་མཁན་ཡོད་རེད། དེ་ཡིན་ན་ཡང་ཁོ་རང་གི་སྤུ་གུ་གི་སྒྲུང་འདི་སྤུ་གུ་གི་འཚོ་བ་འདི་ཤུགས་ཆེན་པོ་བྱས། དེ་ནི་ཁོ་རང་གི་ད་ཁྱོད་ཀྱི་ལབ་པ་འདྲ་བོ་ལྟད་མོ་འདི་ནང་ལ་ཕལ་ཆེར་ཁོ་གི་ལྟད་མོ་གི་དུས་ཡུན་མང་པོ་ཅིག་ནང་ལ་ཁོ་གི་འབག་འདི་གྱོན་བསྡད་འདུག་ད་སྒྲུང་འདི་ནང་ལོགས་ཀྱི་ད་སྤྲེའུ་འདི་ད་ཁོ་རང་སྤྲེའུ་འདི་སྤྲེའུ་གི་ངོ་བོ་དེ་ཁོ་གཅིག་པ་འདྲ་བོ་ཆགས་འགྲོ་ཡ་ཅིག་བྱས། དེ་ནི་ད་ལྟ་འདི་ད་ལྟ་ངེད་ཀྱི་ད་འདི་དེང་རབས་དང་སྲོལ་རྒྱུན་གྱི་ད་འདི་སྔན་ནས་བོད་པ་གི་སྐད་ཆ་ནང་མང་པོ་སླེབས་བསྡད་ཅིག་རེད་བ། ཡིན་ནའི་པད་མ་ཚེ་བརྟན་གྱི་སྒྲུང་འདི་དེ་ག་དེ་གཅིག་པུ་མ་རེད་འདུག་དེ་ནང་ལོགས་ལ་ཡང་ད་ལྟ་སྤྲེའུ་འཕགས་པ་སྒྲུང་ནང་ལོགས་ལ་ད་སྤྲེའུ་གི་ད་ལྟ་ཝུ་ཀོང་གི་ཁོ་རང་གི་བླ་མ་འདི་ནུབ་ཕྱོགས་ལ་ཕར་འགྲོ་དུས་རྒྱ་གར་ལ་ཕལ་ཆེར་ཆོས་ཞུ་བར་འགྲོ་དུས་ཀ་རོགས་པ་ལམ་ཁ་ལ་ད་ཁོང་ཚོ་འདྲེ་དང་དེ་འདྲའི་གནོད་པ་མང་པོ་བྱེད་དུས་ཀ་རོགས་པ་བྱས་ཅིག་བྱས། ད་ལྟད་མོ་དེ་ནང་ལོགས་ལ་དེ་ནི་ད་ད་གྲྭ་ཕྲུག་དེ་གི་དགེ་རྒན་དེ་ཡང་ལྷ་ས་ལ་ཆོས་ཞུ་བར་འགྲོ་ཡ་རེད་དོ། དེ་ནི་ལྷ་ས་དེ་ད་ཨ་མདོ་ནས་ནུབ་ཕྱོགས་ལ་ཆགས་ཀྱི་ཡོད་ར། ད་ནུབ་ཕྱོགས་སུ་བསྐྱོད་པ་དེ་ཡང་འགྲོ་ད་ཆོས་ཞུ་ས་འདྲ་བོ་ཆགས་བསྡད་དུས་སྐབས་ལ་དགེ་རྒན་དེ་ཡང་སྤུ་གུ་དེ་ལ་ངེད་ཀྱི་ཁྱོད་རང་ལ་གྲྭ་ཕྲུག་དེ་ལ་ངེད་ཀྱི་ཁྱོད་རང་ཡང་ལྷ་ས་ཁྲིད་ཡ་ཡིན་ཟེར། ཁྱོད་རང་གིས་ད་སྤྲེའུ་ལ་རོགས་པ་བྱེད་པ་སྤྲེའུ་གི་དགེ་རྒན་རོགས་པ་བྱེད་པ་ནང་བཞིན་ང་ལ་བྱེད་རོགས་བྱེད་ལབ་དུས་སྐབས་ལ་ད་པད་མ་ཚེ་བརྟན་གྱིས་ད་འདི་གི་འཕྲིན་དེ་གསལ་བོ་རོགས་ཅིག་མ་ད་དེ་མ་བཏང་གི་འདུག་བ། ད་དགེ་རྒན་དང་བླ་མ་དང་སློབ་མ་གི་ཡང་དམ་ཚིག་བརྟན་པོ་བྱོས་ར། དེ་ཡང་ལྟད་མོ་དེ་བརྒྱུད་ནས་དེ་མངོན་ཐུབ་ཡ་འདྲ་བོ་ཅིག་དེ་སྙན་པོ་འདྲ་བོ་ཅིག་སྙན་ཆ་གསར་བ་ཅིག་སླེབས་ཀྱི་འདུག་ལྟད་མོ་དེ་ལ་དེ་འདྲ་བོ་མཐོང་དུས་སྐབས་ལ། རེད། འོ་དེ་འོ་ནི་ཡ་དེ་དངོས་གནས་རེད་བསམ་གྱི་འདུག་ག་ཅི་ལབ་ན་ཕྱོགས་གཅིག་ནས་ལྟ་དུས་སྐབས་སུ་ལྟད་མོ་བཟོ་ཡ་དེ་བརྒྱུད་ལམ་གསར་བ་ཆགས་ཀྱི་ཡོད་ར། ཡིན་ནའི་ང་ཚོ་གི་སྒྲུང་གི་དེ་ཅིག་བོད་པ་གི་ལྟད་མོ་བཟོ་ཡ་དེ་ད་ལྟ་ཅིག་གསར་བ་ཆགས་ཀྱི་ཡོད་རེད་མ་གཏོགས་སྒྲུང་སྔོན་མ་ནས་ཡོད་ར། བོད་པ་གི་ནང་ལ་ང་ཚོ་མི་ལ་རས་པ་རྣམ་ཐར་ཡིན་ནའི་རེད། ཅིག་ག་ལབ་ར། ཕོལཀ་སི་ཊོ་རིས་ལབ་ར། དེ་འདྲའི་མང་པོ་ དམངས་ཁྲོད་ཀྱི་སྒྲུང་འདྲ་བོ་ དམངས་ཁྲོད་ཀྱི་སྒྲུང་མང་པོ་ཅིག་བོད་པ་གི་རིག་གཞུང་ནང་ཡོད་དུས་སྐབས་སུ་ད་ད་ལྟ་གཅིག་དེ་ཨ་ནི་དགེ་རྒན་དང་དགེ་ཕྲུག་གི་བར་གྱི་སྒྲུང་ལབ་ཡ་ཅིག་ཡོད་ར། ཨ་ནི་ཡང་གཅིག་དེ་ད་ལྷ་ས་དེ་བོད་མི་དཀྱུས་མ་གི་ད་ཅིག་མིག་ནང་ལོགས་ག་འདྲའི་ལྟ་སྟངས་ཅིག་ཡོད་མ་རེད། ང་ཚོ་དེང་སང་གི་འཛམ་གླིང་གི་ནིའུ་ཡོག་སི་ཊི་ལབ་ན་ག་འདྲའི་ད་པེ་རིས་ལབ་ན་ཨར་ཊི་ལ་དགའ་བོ་ཡོད་ན་པེ་རིས་ལ་ལྟ་སྟངས་ཅིག་ཡོད་རེད། དེ་འདྲའི་ནང་བཞིན་གཅིག་པ་གཅིག་རྐྱང་ད་ད་ལྟ་སྔོན་མ་ད་ལྟ་ཕྲེང་སྐོར་ཡོད་ར། སྟག་བློ་བཟང་དཔལ་ལྡན་ལགས་ད་དགོངས་པ་རྫོགས་རེད། ཁོ་རང་གི་གཞས་ཅིག་ནང་ལོགས་ལ་འདི་འདྲ་ད་ཉི་མ་ལྷ་ས་འགྲོ་ལབ་ཡ་ཅིག་ཡོད་རེད། ལྷ་ས་ལ་དེ་ཅིག་ཆོས་བྱེད་ས་གནས་གལ་ཆེན་པོ་དེ་འདྲའི་གི་དེ་འདྲའི་འགྲོ་གི་ད་བོད་པ་གི་བསམ་བློ་ནང་ལ་ལུས་ཡོད་མང་པོ་ཡ་ད་པད་མ་ཚེ་བརྟན་ལྟད་མོ་བརྒྱུད་ནས་སྟོན་ཐུབ་པར་སོང་བ་ད། ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ནང་ལ་ཁོང་ཚོ་ཕལ་ཆེར་ཐེངས་མ་ཁ་ཤས་ཅིག་ལྷ་ས་ལ་ཆོས་ཞུ་ག་འགྲོ་ཡ་ར་བ་དེ་དཔེ་བསོད་བདེ་ཆེན་པོ་རེད་ལབ་ནི། སྤུ་གུ་ད་ལྟ་གྲྭ་ཕྲུག་དེ་གི་ཕ་མ་དེ་ཚོ་ཡིན་ལབ་གི་རེད། ཁྱེད་རང་དགེ་རྒན་དཔེ་ད་ག་བསོད་བདེ་ཆེན་པོ་རེད་ལབ་ནི། ད་འདི་ང་ཚོ་བོད་པ་གི་ད་སེམས་ཁམས་ཀྱི་རྒྱུད་ལ་ཡོད་པའི་ག་ལ་བ་ས་ཆ་དེ་ལྷ་ས་དེ་ལྟེ་གནས་ཆགས་དེ་འོར་ད་རྒྱལ་ས་ལྷ་ས་ལབ་འོར་ད་རྒྱལ་ས་ད་རྒྱལ་ཁབ་ཀྱི་རྒྱལ་ས་ད་ཆགས་འོར་དེ་ནས་སེམས་ཁམས་ནང་ལོགས་ལ་ཡང་ད་ཆོས་དང་ཚང་མ་འཇིག་རྟེན་གྱི་ང་ཚོ་བོད་པ་གི་འཇིག་རྟེན་གྱི་ལྟེ་བ་དེ་ལྷ་ས་གི་དེ་འདྲ་ཡིན་པ་གི་རྣམ་པ་ཅིག་ངས་དེ་འདྲ་མཐོང་སོང་། དེ་ད་ཡང་ལྟད་མོ་འདི་ནང་ལོགས་ད་ཡང་ད་དེ་ལྟད་མོ་དེ་ཡག་པོ་ལྟ་དུས་ག་ལ་ད་ལྟད་མོ་འདི་ནས་བྲོ་བ་མང་པོ་དོ་སྣང་མང་པོ་ལེན་ཡ་ཅིག་གཅིག་ངས་ག་རེ་མཐོང་སོང་ལབ་ན། པད་མ་ཚེ་བརྟན་གྱིས་ད་ལྟ་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ལབ་དུས་ག་ལ། ལྟད་མོ་དེ་ལ་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་བཏགས་དགོས་རྒྱུ་མཚན་ག་རེ་ཡིན་ན་བསམ་ཡ་ཅིག་ཡོད། ག་རེ་ཟེར་ན། དེ་གི་ལྟད་མོ་དང་ལྟད་མོ་གི་ཁྱད་ཆོས་ཟེར་གི་རེད་བ། དེ་གི་ཉིན་ཁ་ཐུག་འབྲེལ་བ་ཅིག་ངས་བཟོ་ཐུབ་མ་སོང་། ངས་བསམ་བློ་མང་པོ་ཞིག་བཏང་ཡིན་ར། ལྷིང་འཇགས་ཀྱི་མ་ཎི་གཅིག་དོ་སྣང་སླེབས་དགོས་ག་རེ་འདུག་ལབ་ན། བོད་སྐད་ཐོག་ནས་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ལབ་ཀྱི་འདུག་དེ་དབྱིན་སྐད་ཐོག་ནས་ཁོང་ཚོ་གི་Silent Holy Stones ལབ་ཀྱི་འདུག་དེ་ནི་ད་ལྷིང་འཇགས་ལབ་དུས་ག་ལ་ད་བོད་པ་ཡོང་ཞི་བདེ་ལྷིང་འཇགས་ལབ་ཡ་ད། ད་ག་ལབ་རེད། ཞི་བདེ་བག་ཕེབས་ལྷིང་འཇགས་ལབ་དུས་ག་ལ་ད་དེ་དབྱིན་ཇི་གི་ད་ནི་པི་སི་ཕུལ་འདྲ་བོ་ར་ཆགས་ཀྱི་ར། ཊེན་ཀུལ་འདྲ་བོ། ཡིན་སའི་ལེན་ཊི་ལབ་དུས་ག་ལ་དབྱིན་ཇི་གི་བརྒྱུད་ནས་སའི་ལེན་ཊི་ལབ་པ་ཡིན་ན་སའི་ལེན་ཊི་ལབ་ན་ད་དེ་ཞིང་ སྐད་ཆ་ཅིག་བཤད་ཡ་ཡོད་དུས་སྐབས་ལ་ཁ་མ་གྲགས་པ་ཡིན་ན་སའི་ལེན་ལ་དེ་ལ་ལབ་ཆོག་གི་ར། དེ་ནི་གོ་བ་མ་འདྲ་བ་འདྲ་བོ་གཉིས་འདྲ་བོ་ཞིག་མཐོང་སོང་ར། དེ་ནི་ལྟད་མོ་འདི་ནང་ལོགས་ལ་ད་ངས་དེ་ངས་ལབ་པ་ནང་བཞིན་ཨ་ཁུ་བཟོད་པ་རྡོ་བརྐོ་མཁན་འདི་གི་རྗེས་ལ་ཁོ་གྲོངས་ཁོ་སྤུ་གུ་འདི་ད་ལྟ་གྲྭ་ཕྲུག་ཁོ་ལོ་གསར་ཚེས་པ་2་པ་ལ་ཁོ་ནང་ལ་ཡར་ལོག་དགོན་པ་ལ་ཡར་ལོག་འགྲོ་དུས་སྐབས་ལ། ལམ་ཁ་ལ་ཨ་ཁུ་ཐུག་ག་འགྲོ་གི་འདུག་ཨ་ཁུ་གྲོངས་ཚར་འདུག་མཚན་དེ་ལ། ད་ལོ་གསར་ཚེས་པ་1་ལ་ཁོ་གྲོངས་ཡིན་ཟེར། དེ་འདྲ་བྱེད་དུས་སྐབས་ལ་དེ་ཁོ་ཚོ་གི་ཨ་ཁུ་གི་ཨ་ཁུ་དེ་ཡང་སྒྲུང་དེ་འདྲ་འདྲ་བོ་ཞིག་རེད། ཨ་ཁུ་དེ་གི་བུ་དེ་ལྷ་ས་ལ་ཁོ་ཚོ་ཚོང་རྒྱག་འདྲ་བོ་དེ་འདྲ་འདྲ་བོ་ཞིག་རེད་འདུག་དེ་ཁོ་ཚོ་ ང་གསལ་བོ་ཞིག་དྲན་གྱི་མི་འདུག་ལ། ཁོ་ཚོ་གི་ལབ་ཡ་བྱས་ན་ད་ཨ་ཁུ་གི་ལག་རྩལ་དེ་བརླག་འགྲོ་གི་རེད། ད་དེ་ཡང་ག་ལབ་རེད། གཞོན་སྐྱེས་དེ་དེང་རབས་ཀྱི་གཞོན་སྐྱེས་དེ་ད་ལམ་ཁ་གསར་པ་འཚོལ་བྱས་ད་འགྲོ་འགྲོ་ཡ་ཅིག་ཡོད་ར། དཔེར་ན། ད་ལྟ་འདི་ནང་ལ་འདི་འདུག་བསམ་སོང་། ད་ལྟ་ཁོང་ཚོ་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ནང་ལ་ཁོང་ཚོ་དྲི་མེད་ཀུན་ལྡན་གྱི་རྣམ་ཐར་འཁྲབ་དུས་སྐབས་ལ་ཕོ་གསར་ཅིག་ཡང་སྦི་རག་འཐུང་བྱས་ར་ཟེར་གྱི་དེ་སུ་པར་རོ་རྒྱག་གི་འདུག་དེ་ཅི་ནས་ཡང་གཞོན་སྐྱེས་གསར་པ་ནང་ལོགས་ལ་ལམ་ཁ་བརླག་ཡ་གི་དེ་ཡང་དེ་ཆ་པད་མ་ཚེ་བརྟན་གྱི་དེ་གི་དེ་ཞིག་དེ་འདྲ་གོ་བ་ལེན་ཡ་ཅིག་འདྲ་བོ་དེ་འདྲ་མཐོང་སོང་ར། ད་ད་ལྟ་ཨ་ཁུ་དེ་ད་གང་ལྟར་གང་ཞིག་ཨ་ཁུ་བཟོད་པ་ཁོ་གྲོངས་འགྲོ་དུས་སྐབས་ལ་ནི་ཨ་ཁུ་བཟོད་པ་གི་རྡོ་ཅིག་སྤུ་གུ་དེ་ལ་བཞག་འདུག་ཨ་ཁུ་བཟོད་པ་ད་ལྟ་ཁོ་གྲོངས་འགྲོ་སྐབས་ནི་ཁོ་གི་གཉེན་ཉེ་ཚན་དེ་ཚོ་གིས་ཁོ་ལ་ད་དེ་ཁོ་ལས་ཀ་དེ་ཚོ་ཁོ་གི་ཁང་པ་བསྡུ་གསོག་ཁང་པ་ཟེར་གི་འདུག་གུར་དེ་ཚོ་བསྡུ་གསོག་འདྲ་བོ་རྒྱག་སྡོད་དུས་སྐབས་ལ། ཆོས་ཆོ་ག་བྱེད་དུས་སྐབས་ལ་ནི་བུ་དེ་དང་ཕ་དེ་ཡར་ལམ་ཁ་འགྲོ་དུས་སྐབས་ལ་དེ་ཁོང་ཚོས་རྡོ་དེ་རྡོ་ཅིག་བརྐོས་ནས་བཞག་ཤག་འདུག་ཕྱེད་ཀ་ཞིག་བརྐོས་ནས་བཞག་ཤག་ད་དེ་བུ་ཆོས་ར་ལ་ཡིན་ས་རེད་ལབ་ནས་བུ་དེ་ལ་སྟེར་གི་འདུག་ད། ད་དེ་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ། ད་སྤུ་གུ་དེ་གི་སྒྲུང་དང་གྲྭ་ཕྲུག་དེ་གི་སྒྲུང་དང་མ་ཎི་རྡོ་འབུམ་གི་སྒྲུང་དེ་ད་འབྲེལ་བ་འདི་མ་གཏོགས་ད་དམིགས་བསལ་ངས་ཁྱེད་མཐོང་མ་སོང་། ད་དེ་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ལབ་དགོས་རྒྱུ་མཚན་གཅིག་ཡོད་ར། གོ་བ་ཁ་ཐུག་ངས་ཁྱེད་ལེན་ཐུབ་མ་སོང་། ད་ལྟད་མོ་དེ་གི་ཞེན་ཆ་ལབ་དགོས་ར། ཞེན་ཆ་ལབ་ན་ད་འགྲིག་མ་རེད། ཡིན་ནའི་ང་དེ་འདོད་པ་མ་ཁེངས་ཡ། ད་དེ་མིང་དེ་ཁ་ཅིག་བཏགས་ཡིན་ན་ལབ་ཡ་ཅིག་ཡོད་ར། དེ་ཅིག་དྲན་སོང་། ཡ། དེ་ཁོ་ལ་ང་བསམ་བློ་འཁོར་མ་སོང་ཁྱེད་གོ་ཤི་ཡ། ཡིན་ནའི་ཁྱོད་ཞུ་ཡོད་ན། ང་དེ་གཅིག་ལབ་བསམ་སོང་། ང་ད་ལྟ་ལྟད་མོ་ལྟ་དུས་ག་རེ་ཚོར་བ་སླེབས་ལབ་ན་ད་ར། ད་ལྟ་ང་ཚོ་ལ་ར་སྐུ་ཞབས་ད་ལྟ་ཨིན་ཆུང་འདི་ད་དྭངས་གསལ་བླ་མ་གི་ལྟད་མོ་ལྟ་དགའ་བོ་འདུག་ལབ་ཡ་ཅོ་ར། ཡིན་ནའི་ཁོང་ཚོ་སིན་གཅིག་ནང་ལོགས་ལ་ཨ་ནི་ཁོང་ཚོའི་གྲོང་གསེབ་ནང་ལོགས་ལ་དྲི་མེད་ཀུན་ལྡན་འཁྲབ་ད་ལྟ་ཁྱེད་རང་རྩེ་ཤོར་ལབ་ཡ་ཅོ་ར། འོ་འདི་ཚ་ནི་སྤུ་གུ་ཆུང་ཆུང་ཁ་ཤས་ལྟད་མོ་ལྟ་ནི་གྲོངས་མིན་ད། ཁོང་ཚོ་ཚང་མ་ཧོང་ཀོང་གི་ལྟད་མོ་ཞིག་ལྟ་བ་འདུག་ད། ཁོ་ཚོ་བ་དེ་ལ་རང་འདུག་ཁང་པ་དེ་བ་དེ་ལ་ ཁང་པ་འོག་འགྲོ་ཞིག་ནང་ལོགས་ལ་སྤུ་གུ་ཆུང་ཆུང་ཚོ་ཚང་མ་ཧོང་ཀོང་ལྟད་མོ་ལྟ་བ་འདུག་ད། ཡིན་ནའི་སྐུ་ཞབས་དེ་དང་པོ་འདི་ན་ལྟ་བ་འདུག་ད། ཡིན་ནའི་ལྟད་མོ་ནང་ལོགས་ལ་ཁ་ལ་རེ་ཀི་སིང་སིན་འགྲོ་ཞིག་ད། བུ་དང་བུ་མོ་ཨོ་བྱས་འདྲ་བོ་ཞིག་འོ་འདི་བྱེད་དུས་སྐབས་སུ་ཨ་ནི་ཁོ་རང་ད་སྐུ་ཞབས་དེ་བདེ་བོ་མ་བྱས་ནས་མར་ཐོན་འགྲོ་ཡ་རུ་བརྗོད་ར། འོ་འདི་ད་ང་ག་འདྲ་འགྲོ་ཚོར་ལས་ཟེར་ན་ཨིན་ཇི་དེ་སེམས་པ་སྐྱོ་བོ་འགྲོ། ད་སྐུ་ཞབས་དེ་ཁོ་རང་ཆུང་ཆུང་ཡིན་ནའི་ཁོ་རང་ལ་ད་ཚོར་བ་ཞིག་ད་ང་གྲྭ་པ་ཡིན་ན་ང་དེ་འདྲའི་རིགས་ལྟ་ན་ཡང་ཅིག་འགྲིག་གོ་མ་རེད་ལབ་ཡ་འགྲོ་བརྗོད་ར། འོ་འདི་གི་ད་ཁྱེད་ཁ་ལ་རེ་ད་ཅིག་ཁོ་རང་གི་ནང་ཆོས་འདུག་བ་རེད་ཁྱེད་ལ་ཡིན་མེད་ར། ཡིན་ནའི་ཁྱེད་རང་གྲྭ་པ་འགྲོ་ཆ་ཚང་ཡིན་ན་སྤུ་གུ་ཆུང་ཆུང་ནས་ད་ག་རེ་བོད་པ་སྤྱི་ཚོགས་ནང་ཆུང་ཆུང་ནས་གྲྭ་པ་དང་ བྱེད་ཆོག་དང་མ་ཆོག་ཡ་ད་ཆོག་ཡ་དང་མ་ཆོག་ཡ་གི་འདི་མང་པོ་ཡོད་ དེ་འདྲའི་མང་པོ་ཅིག་ད་ཡ་ནང་ཆོས་དང་ད་སོ་སོ་གི་མི་ཚེ་རི་ཡ་ལི་ཊི་བརྗོད་ར་དེ་གཉིས་བར་ག་འདྲའི་འབྲེལ་བ་ཡོད་མེད་འདྲ་བོ་ཞིག་ འོ་འདི་སྐད་ཆ་འདི་དེ་ཡ་ཐུ་ཡ་ཐུ་ཡ་ཐུ་ས་ཅིག་ག་རེ་ལས་ལབ་ན། ད་པད་མ་ཚེ་བརྟན་གྱི་ད་ལྟ་སྒྲུང་གཅིག་སྒྲུང་ཐུང་གཅིག་ནང་ལོགས་ལ་ཨུ་རྒྱན་གྱི་སོགས་ལ་བརྗོད་ར། དེ་ནང་ལོགས་ལ་ཡང་རིན་པོ་ཆེ་གཅིག་གིས་བུ་ལོ་ཆུང་ཆུང་གཉིས་སྔོན་མ་ཁོ་གཉིས་གྲོགས་པོ་རེད་དོ། སློབ་གྲྭ་འཛིན་གྲྭ་སློབ་གྲོགས་ཡིན་དུས་སྐབས་ལ་བུ་གཅིག་རིན་པོ་ཆེ་ཆགས་འགྲོ་གི་འདུག་བུ་གཅིག་གཅིག་དེ་གིས་ད་ཁོ་རང་མི་ཚེ་དཀྱུས་མ་འདྲ་བོ་བྱས་བྱས་ཁོ་རང་གི་ཕྱི་བལྟས་བྱེད་ཕྱོགས་འདྲ་བོ་སྒྲུང་གཅིག་ཡོད་རེད། དེ་ནང་ལོགས་ལ་ཡང་པད་མ་ཚེ་བརྟན་གྱིས་ད་རིན་པོ་ཆེ་གིས་ད་ཆགས་པ་ཡིན་ན་ད་སྤུ་གུ་དེ་མི་ཚེ་སྤུ་གུ་དེ་སྔོན་མ་ཁོ་རང་ཨང་རྩིས་སྐྱོ་བོ་ཡོད་དུས་སྐབས་ལ་རྗེས་ལ་ཁོ་རིན་པོ་ཆེ་ཆགས་ནས་ཁོ་མི་རྩ་ཆེན་པོ་རེད་ལབ་རྒྱུ་འདྲ་བོ་བརྗོད་རོགས། དེ་རིན་པོ་ཆེ་དང་སྤྲུལ་སྐུ་གི་ད་ཡང་ལམ་ལུགས་དེ་ལ་པད་མ་ཚེ་བརྟན་གྱིས་གཅིག་ལ་ད་མཆན་ཅིག་རྒྱབ་ཀྱི་མེད་ན་འདྲ་བོ་ཞིག་དེ་འདྲ་འདྲ་བོ་ཞིག་སྒྲུང་ཐུང་དེ་ཀློག་དུས་མཐོང་སོང་རོགས། ད་ལྟ་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་དེ་ནང་ལོགས་ལ་ཡང་དཔེར་ན། ད་ལྟ་སྤུ་གུ་འདི་ད་ཁོ་རང་དགོན་པར་ཡོད་དུས་སྐབས་ལ་ཁོ་ལྟད་མོ་ལྟ་ས་དེ་ཊི་ཝི་འདི་གཟུགས་མཐོང་རླུང་འཕྲིན་འདི་སྤྲུལ་སྐུ་གི་ཤག་ནང་ལ་འདུག་སྤུ་གུ་འདི་ད་ལྟ་ཨིན་ཆུང་ཁོ་རང་ཕར་ལོག་འགྲོ་དུས་སྐབས་ལ་ཁོ་རང་གི་རྒན་ལ་རེ་ཌི་ཡོ་ཅིག་འདུག་ད་རླུང་འཕྲིན་ཟེར་གི་ར། རེ་ཌི་ཡོ་རྙིང་པ་ཅིག་དེ་དེ་མ་གཏོགས་མཐུན་རྐྱེན་གང་མེད་རྒྱུ་ཅིག་ཁོ་གཉིས་ཡིན་རྒྱུ་ད་ལོ་ན་གཅིག་པ་འདྲ་བོ་རེད་དེ། ཡིན་ན་ཡང་སྤྲུལ་སྐུ་ལབ་དུས་སྐབས་ལ་ཁོ་མཐུན་རྐྱེན་ཡག་ག་ཁ་ལོ་འཕྲུལ་ཆས་ཡག་ག་ཅིག་འདྲ་བོ་ཅིག་ཁོ་རང་ཕར་ཤག་ལོག་འགྲོ་དུས་སྐབས་ལ་ཁོ་རང་གི་རྒན་ལ་རེ་ཌི་ཡོ་ཅིག་མ་གཏོགས་མི་འདུག་བ། དེ་ཡང་པད་མ་ཚེ་བརྟན་གྱིས་ད་ག་ལེ་ཅིག་མཁས་པོ་བྱས་ནས་ད་ཁྱད་པར་སྟོན་ཡས་ཅིག་ཡོད་ར། སྤྲུལ་སྐུ་འདི་ལ་སྒྲིག་འཛུགས་འགལ་ན་འགལ་ཆོག་ཡ་འདྲ་བོ་ཅིག་བྱས། ཁོ་ཡང་ཁོ་ཚོ་ལབ་ཡོད་ད། ཁྱོད་རང་དགོན་པ་ལ་དེ་འདྲའི་ཁྱེར་ན་ག་པར་འགྲིག་གི་རེད། ཁྱོད་རང་ཊི་ཝི་དེ་ནང་ནས་ཁོ་ཊི་ཝི་དེ་གཟུགས་མཐོང་རླུང་འཕྲིན་ནང་ལ་ནང་ནས་ཁོ་དགོན་པ་ལ་དགེ་རྒན་ལ་སྟོན་ཡ་ཁྱེར་འགྲོ་ནང་ལ་ལབ་དུས་སྐབས་ལ་ནང་མི་མང་པོ་ཅིག་གིས་དགོན་པ་ལ་དེ་འདྲ་ཁྱེར་ན་ག་པར་འགྲིག་གི་རེད། དགོན་པ་དེ་འདྲ་སྒྲིག་འཛུགས་འགལ་གི་མ་རེད་ལབ་དུས་སྐབས་ལ། སྤྲུལ་སྐུ་དེ་ཤག་ནང་དང་པོ་ཁོ་རང་ཊི་ཝི་བཞག་བཞག་འདུག་ཨ། ད་སྤྲུལ་སྐུ་གིས་ཅིག་ཅིག་ད་སྒྲིག་འཛུགས་དེ་འགལ་བ་ལབ་དགོས་རེད། དེ་འདྲ་དེ་དམིགས་བསལ་ཅིག་ཡོད་པ་འདྲ་བོ་ཞིག་དེ་འདྲ་ཅིག་པད་མ་ཚེ་བརྟན་གྱིས་ཡང་ག་ཡེ་མཁས་པོ་ཞིག་ནས་བསྟན་པ་འདྲ་བོ་ཞིག་དེ་འདྲ་རུ་མཐོང་སོང་། རེད། ག་རེ་ལབ་ན་ང་ཚོའི་ད་ནང་ཆོས་ལ་ད་བོད་པ་གི་ད་ཅིག་ལབ་ཡ་ཅིག་ར་ང་ཚོ་གི་རིག་གཞུང་གི་སྟོན་ཡ་ཡོད་ན་མེད་ན་དེ་ནང་ཆོས་རེད་ལབ་ཡ་འགྲོ། ད་ཅིག་ ཚང་མ་ཕྱོགས་ཡག་ནས་ཅིག་སྒྲུང་བཤད་བསྡད་ཡོད་ར། ད་ཡིན་ནའི་ད་ལྟ་ཁྱེད་རང་གིས་ལབ་ཡོད་ནང་བཞིན་ཡིན་ན་ཡང་ནང་ཆོས་རང་ནང་ལོགས་ལ་ཕྲུ་གུ་ཡིན་ན་ཅིག་ཡང་མཐུན་རྐྱེན་བཟང་ང་ཡོང་ཡ་འདྲ་བོ་ཅིག་ད་ཡིན་མིན་ན་ད་ཅིག་ཁོ་གྲྭ་པ་ཡིན་ན་ལྟད་མོ་རིགས་ཁ་ཤས་ལྟ་མ་ཐུབ་ཡ་འདྲ་བོ་དེ་འདྲའི་གི་ད་ཅིག་ཡ་འོ་དེ་སྟོན་ཐུབ་རེད་བསམ་གི་འདུག་རེད་རེད། ད་འདི་ང་གཉིས་ཀྱི་ད་ཡིད་འོང་ང་གཉིས་ཀྱི་པད་མ་ཚེ་བརྟན་གྱི་ལྟད་མོ་དང་ལྷིང་འཇགས་ཀྱི་མ་ཎི་དུང་འབུམ་ཙམ་མ་ཡིན་པ་ཅིག་ད་ཡང་དེ་ནི་མར་བགྲོ་གླེང་དེ་ནི་མར་ཐོན་ཅིག་ཡང་སྤྱི་བཏང་གི་སྐད་ཆ་འདྲ་བོ་ཁ་ཤས་བཤད་ཡོད་རེད། ཡིད་འོང་ཁྱེད་རང་གིས་བསམ་བློ་བཏང་བ་ན་ད་པད་མ་ཚེ་བརྟན་གྱི་ལྟད་མོ་སྦྱིན་པ་ད་ལྟ་ད་ཉེ་ཤོས་སྦྱིན་པ་ང་ལྟ་ཡ་རག་མ་སོང་ར། དེ་ནི་ཐར་ལོ་ཡོད་རེད། འཆི་རྐྱེན་ཡོད་རེད། ལྷིང་འཇགས་ཀྱི་མ་ཎི་དུང་འབུམ་དེ་ནི་ད་ལྟ་འདི་ཡང་ཡོད་རེད། དེ་དབྱངས་རྟ་ཟེར་གི་དེ། རེད་རེད་རེད། དབྱངས་རྟ་ང་ཞེ་དྲག་དགའ་མ་སོང་། དབྱངས་རྟ་དེ་ད་ཆོས་ཀྱི་ལ་ཀོ་མར་ཤལ་སི་ནི་མ་ལབ་ཀྱི་འདུག་ད། དེ་ག་ལ་བར་དེ་རྒྱ་གར་གྱི་ལྟད་མོ་བོ་ལི་ཝུཌ་གྱི་ལྟད་མོ་ནང་བཞིན་དེ་ཞིག་ཨ་འདྲ་འུ་འདྲ་ཡོད་ཅོག་འདྲ་བོ་ཅིག་ཨར་ཚ་བོ་ཡོད་ཅོག་འདྲ་བོ་ཅིག་ད་ང་ཚོ་ཨར་ཚ་བོ་ལབ་ཀྱི་ར་གཞིས་ཆགས་སྐད་ལ་དེ་འདྲ་བོ་ཅིག་ང་མཐོང་སོང་། དེ་ཅིག་ནི་སྤུས་ཀ་དག་པོ་ཞེ་དྲག་མཐོང་མ་སོང་། ད་ང་རང་གི་དགའ་ཤོས་ལ་ལྷིང་འཇགས་ཀྱི་མ་ཎི་དུང་འབུམ་འདྲ་བོ་ཆགས། གང་ཡིན་ཟེར་ན་པད་མ་ཚེ་བརྟན་གྱི་ལྟད་མོ་དེ་ནང་ལོགས་ལ་སྤྱིར་བཏང་པད་མ་ཚེ་བརྟན་གྱི་ལྟད་མོ་སྟོན་སྟངས་ལ་ད་དཔེར་ན་ཁོ་རང་གི་ད་ཉམས་ཟེར་གྱི་ར་སི་ཊའིལ་ལབ་པ་ཡིན་ན། ལྟད་མོ་ནང་ལོགས་ལ་ང་ཚོ་ལྟད་མོ་ལྟ་དུས་སྐབས་ལ་འདི་མང་པོ་ཞེ་པོ་ཡོད་ར། སྤྱིར་བཏང་ལྟད་མོ་ནང་ལོགས་ལ་དཔེར་ན་ཀློ་ཛ་ཨབ་ཟེར་གྱི་ར། དཔེར་ན་སིན་འདི་ནང་ལོགས་ལ་ཀེམ་ར་འདི་ཁྱོད་རང་གི་གདོང་པ་ཡར་སྦྱར་བྱས། ཁྱོད་རང་དཀའ་ངལ་འཕྲད་དུས་སྐབས་གདོང་པ་ནི་མ་ད་དཀའ་ངལ་གྱི་མི་གཅིག་ཁོང་ཁྲོ་ཟ་བ་ན་ཁོང་ཁྲོ་གདོང་པ་ན་ཁོང་ཁྲོ་སྟོན་ཡ་ད། དགའ་ན་ཡང་གད་མོ་ཤོར་ཡ་འདྲ་ཅིག་ཡོད་ར། ཨི་མོ་ཤན་འདི་དཔེ་མངོན་གསལ་དོད་པོ་སྟོན་གྱི་ར། པད་མ་ཚེ་བརྟན་གྱི་དེ་འདྲའི་ཕལ་ཆེར་གཅིག་ཡང་ཡོད་མ་རེད། པད་མ་ཚེ་བརྟན་གྱི་ཀློ་ཛ་ཨབ་ཅིག་བྱེད་ཀྱི་མི་འདུག་བ། པད་མ་ཚེ་བརྟན་གྱི་ལྟད་མོ་གི་ཕྲེ་མིང་ཅིག་འདུག་ད། ཀེམ་ར་གི་འདི་སྟོན་སྟངས་འདི་དཔེ་ཐག་རིང་པོ་ནས་སྦྱར་ཡ་ཅིག་ཡོད་ར། ཐག་རིང་པོ་ཡོད་དུས་སྐབས་དེ་ཅིག་མི་དེ་ཚོ་སྐད་ཆ་བཤད་པ་མ་གཏོགས་གདོང་པ་ལ་རྣམ་འགྱུར་ག་རེ་ཤར་གྱི་ཡོད་འདི་གསལ་པོ་ཁྱེད་སྟོན་གྱི་མི་འདུག་དེ་ཅི་ནི་ད་དེ་ཁྱེད་ནི་ཁྱེད་རང་གི་ད་པད་མ་ཚེ་བརྟན་གྱི་ལྟད་མོ་དེ་དལ་པོ་འདུག་ལབ་ཡ་འདུག་དལ་པོ་དེ་ནི་མུ་བི་ཀཊ་བྱས་ཡོད་ར། སིན་ཀཊ་བྱས་ནི་ཧོབ་ཏ་མེད་པ་ད་དང་པོ་ང་གཉིས་མི་གཉིས་སྐད་ཆ་བཤད་པ་སྟོན་པ་ཡིན་ན་དེ་ནི་སྐར་ཆ་གཅིག་རྗེས་ལ་ཀཊ་བྱས་བྱས་མི་དེ་གདོང་པ་གཅིག་པོ་སྟོན་ཡ་ཅིག་ཡོད་ར། པད་མ་ཚེ་བརྟན་དཔེ་ཉུང་ཉུང་བྱེད་ཀྱི་འདུག་དེ་ཅི་ནི་ད་ལྟད་མོ་དེ་དལ་པོ་ཆགས་དགོས་རྒྱུ་མཚན་གཅིག་དེ་ཡིན་ཟེར། ཁྱེད་བསམ་པ་ལ་ཁོ་རང་གིས་འདི་བྱེད་དགོས་དམིགས་བསལ་གྱི་རྐང་བཙུགས་བྱེད་དགོས་རེད་བསམ་གྱི་འདུག་ཡང་དེ་ཡང་ད་ག་ཁོ་རང་རང་ཅིག་རྒྱུ་མཚན་འགྲོ། ཁ་ཤས་ལབ་ན་ར་ང་བསམ་པ་ལ་ལྟད་མོ་དེ་ད་ལྷོད་ལྷོད་ཡོད་ན་ར་ད་ཁྱེད་ངོས་ནས་དེ་ཞིག་ད་སྒྲུང་དེ་ལ་ཡག་པོ་བྱས་ཉན་དགོས་ར། དུས་ཚོད་བཏང་དགོས་ར། ད་ཡིན་འདི་གི་ག་རེ་མེ་སེ་ཇི་དེ་ག་རེ་ལབ་བརྗོད་ར། རེད་རེད། ཁྱེད་ལམ་སེང་ལྟ་ནི་ལམ་སེང་མགོ་ཚོས་གི་མ་རེད་ར། ས་ཆ་དེ་ལ་དངོས་གནས་ཅིག་སོ་སོ་གི་པེ་ཤེན་སི་དགོས་རེད་ལབ་བརྗོད་ར། སྒྲུང་ཅིག་རེད་རེད། གཅིག་པ་གཅིག་ཡང་ཡོད་ད། གལ་སྲིད་གདོང་ང་དེ་དོ་སྣང་བྱུང་མ་སོང་། དེ་འདྲའི་ཀློ་ཛ་ཨབ་ཤུགས་ཆེན་པོ་མ་སྟོན། གལ་སྲིད་གདོང་པ་ཤུགས་ཆེན་པོ་སྟོན་གི་མེད་ན་ར་ད། དེ་སྒྲུང་འདི་ད་ཅིག་ཨན་ནོ་བི་ལི་ཊི་བརྗོད་མ་རེད། རེད་རེད། ག་རེ་ཧ་གོ་ཐུབ་མ་རེད་ལབ་བརྗོད་ར། དེ་ཡས་ཅིག་གོ་བཏང་སྲིད་པ་ར། རེད་རེད་རེད་རེད། ར་ཁ་ཅིག་ན་མི་གཅིག་གི་སྒྲུང་རང་མ་རེད་ཟེར་ར། རེད་རེད། དེ་ཁྱེད་རང་སྒྲུང་ཧ་གོ་ཡ་དེ་ད་ལྟ་ག་ལབ་རེད། སྤྱི་ཚོགས་ཅིག་གི་སྒྲུང་རེད་ལབ་ཡ་ཅིག་ཨེ་འདྲས་ད་ཡང་ཡིན་མ་སྲིད་པ་མ་རེད། འོན་ཏེ་གི་རེད་རེད་རེད། ཡང་ང་ད་ཁོ་རང་ཅིག་ཨེ་འདྲས་ཐོག་ལ་སློབ་སྦྱོང་བྱེད་ཡོད་ཡིན་དུས་ང་བསམ་པ་ལ། ལྟད་མོ་རྒྱག་སྟངས་བརྗོད་ར། དེ་ལ་རྒྱུ་མཚན། ཚང་མ་ལ་རྒྱབ་ལ་རྒྱུ་མཚན་བརྗོད་རེད་བསམ་གི་འདུག་ར། ད་འོན་ཏེ་མགོ་ཚོས་དེ་ཡང་ཁྱེད་བསམ་པ་ཁྱེད་གཞན་པ་ཡོད་རེད་བསམ་གི་འདུག་ད་ཁོ་ཅི་ཡང་ཁོ་ཚོ་འདི་ལ་ཡོད་ད་ག་ལ་རེད། ཐོན་སྐྱེད་ཀྱི་ཐོག་ནས་དཔེར་ན་སྤེན་པ་ཚེ་བརྟན་གྱི་འཁྲབ་སྟོན་པ་ཚང་མ་ད་ལྟ་ཁོ་ཚོ་ཆེད་ལས་པ་མ་རེད་དོ། ཆེད་ལས་ཅི་ནས་ཡང་ཆེད་ལས་པ་ཡིན་ན་ཁོ་ཚོ་ལྟད་མོ་གཏམ་བརྗོད་ཀྱི་ཉམས་ཅིག་ཁོ་ཚོ་སྟོན་ཤེས་ཀྱི་རེད་བ། ཡང་སྟོན་མ་ཤེས་དུས་སྐབས་ལ་འདི་འདྲ་བྱས་པ་ཡིན་ན་ཅིག་ཡང་ཁོ་ཚོ་གི་ཁོ་ཚོ་དེ་ཆེད་ལས་པ་མིན་པ་གི་དེ་ཞན་ཆ་དེ་མ་གསལ་པོ་ཐོན། དེ་ཡང་ཁོ་རང་ཚོ་ཡང་ཁོ་མཁས་པོ་བྱས་ནས་ཅིག་རྒྱུ་མཚན་དེ་རེད་བསམ་གྱི་འདུག་ཡང་དེ་རྒྱབ་ལོགས་ལ་ཡང་ཁོ་རང་ཡང་ལྟད་མོ་སློབ་སྦྱོང་བྱེད་དུས་སྐབས་ལ་ཡང་རྒྱུ་མཚན་དེ་ཙམ་མ་ཡིན་པ། བྱེད་སྟངས་ཁོ་རང་རང་གི་ལྟད་མོ་སྟོན་སྟངས་གལ་སྲིད་ལྟད་མོ་འཁྲབ་མཁན་དེ་ཆེད་ལས་པ་ཡིན་པ་ཡིན་ན་ཡང་ཁོ་ཡང་ཀློ་ཛ་ཨབ་དེ་མ་བྱས་དེ་འདྲ་ཡིན་སྲིད་ཀྱི་རེད་བ། ད་ཁྱོད་ལབ་པ་འདྲ་བོ། ལྟད་མོ་དེ་ག་ལབ་དགོས་རེད། མི་གཅིག་གི་སྒྲུང་ཙམ་མ་ཡིན་པ་ཅིག་འཇིག་རྟེན་གཅིག་གི་ཚང་མ་སྟོན་ཡ་ཅིག་ཡོད་རེད་བ། ཁོ་ལ་ཝོལ་ཌི་གང་ཟག་སྟོན་ཡ་བྱེད་བྱེད། དེ་ནི་ང་ཁྱོད་ལབ་པ་འདྲ་བོ་ད་གཅིག་ཡང་པད་མ་ཚེ་བརྟན་གྱིས་ད་ལྟ་ལྟད་མོ་ལྟ་མཁན་ལ་ད་ང་གོམ་པ་ལམ་ཁ་ཕྱེད་ཀ་བར་དུ་ཡོང་གི་ཡིན། ཁྱེད་རང་ཚོ་ཡང་ལམ་ཁ་ཕྱེད་ཀ་ཡར་ཡོང་དགོས་རེད་ལབ་ཡ་འདྲ་བོ་ཅིག་ཡོད་རེད་བ། ད་ལྟ་ངས་ཡོད་རེད་བ། ལྟད་མོ་དེ་ཉོབ་ཏོ་ཆགས་དགོས་ལབ་ན་ག་ལབ་ན། ཉོབ་ཏོ་ཉོབ་ཀྱི་འདུག་ལབ་མཁན་མི་དེ་ཚོ་གིས་ད་ལྟད་མོ་དེ་ང་ཚོ་ཁ་ནང་བླུག་རོགས་བྱེད་ལབ་དགོས་རེད། ད་ཟ་ཆོག་ཆོག་རེད། ཁ་ཡ་འོན་ཏེ་རེད་བསམ་གྱི་འདུག་ག་རེ་ལབ་ན་ང་ཚོ་གི་ལྟད་མོ་ལྟར་ལབ་ན་ད་ཉི་མ་གཅིག་ལས་ཀ་འགྲོ་བྱེད་སློབ་སྦྱོང་བྱེད་ན་ལ་སི་ཊི་ལ་ད་སོ་སོ་གཅིག་ལྷོད་ལྷོད་བྱེད་དུས་སྐབས་སུ་ལྟད་མོ་ལྟར་ལབ་ཡ་བརྗོད་ར། རེད། གཅིག་པར་ཊི་ལ་འགྲོ་རེད་ལབ་ཡ་ད་དེ་ཚོ་ཚང་མ་གཅིག་སྐྱིད་པོ་བཏང་ཡ་རེད་ར། ཞུ་ཞུ་ལས་ཀ་བྱེད་མ་དགོས་ཡ་བརྗོད་ར། ད་ཡང་ད་དེབ་གཅིག་པ་གཅིག་ཡང་ར་དེབ་ཁ་ཤས་ཀློག་ན་ནི་སོ་སོ་བསམ་བློ་ཞེ་དྲག་མ་བཏང་སྒྲུང་གཅིག་པོ་ཀློག་འགྲོ། ཁ་ཤས་དངོས་གནས་སོ་སོ་བསམ་བློ་བཏང་ནས་དུས་ཚོད་འགོར་གི་ར། མེན་ཊལ་ལེ་བར་བརྗོད་ར། གཅིག་པ་གཅིག་ཡང་ད་པད་མ་ཚེ་བརྟན་ལྟད་མོ་ལ་འོན་ཏེ་གི་གཅིག་སོ་སོ་ངོས་ནས་ཁྱེད་རང་ལབ་ཀྱི་ནང་བཞིན་ལམ་ཁ་ཕྱེད་ཀ་ཁྱེད་རང་གིས་ཕར་གོམ་པ་རྒྱག་དགོས་རེད་བསམ་གི་འདུག་ལ། རེད། ད་ལྟ་འདི་མེན་ཊལ་ལེ་བར་ལ་འདུག་གི་འདུག་ཀླད་པ་གི་འགུལ་སྐྱོད་བཏང་བྱས་ཁར་ངལ་རྩོལ་ཅིག་བྱེད་དགོས་ཀྱི་རེད། རེད་རེད། བསམ་བློ་གི་ངལ་རྩོལ་ཅིག་མ་བྱས་ན་པད་མ་ཚེ་བརྟན་གྱི་ལྟད་མོ་དེ་བྲོ་བ་ཞེ་དྲག་མ་མཐོང་ཡ་འདྲ་བོ་ཅིག་གཅིག་གཅིག་དེ་འདྲ་ཡིན་ས་རེད། ད་འདི་དཔེར་ན་ལྟད་མོ་ལྷིང་འཇགས་ཀྱི་མ་ཎི་དུང་འབུམ་ཙམ་མ་ཡིན་པ་ཐར་ལོ་ཡིན་ན་ཐར་ལོ་ཡང་མི་མང་པོ་ཅིག་གིས་ལྟད་མོ་དཔེ་དལ་པོ་འདུག་ཉོབ་ཏོ་འདུག་ལབ་ཀྱི་འདུག་དེ་འདྲ་ཡིན་འདུག་ད་འདི་པད་མ་ཚེ་བརྟན་ཁོ་རང་གི་རྐང་བཙུགས་ནས་ཆེད་མངགས་དེ་འདྲ་བྱེད་ཡ་ཡི་གི་ཁོ་རང་གི་ད་ཉམས་ཅིག་ཡིན་ས་རེད་བ། རེད། ཡིན་འདི་ང་ཚོ་ཕལ་ཆེར་བོད་པ་གི་ལྟད་མོ་ལྟ་མཁན་དེ་ཚོ་ལ་འདི་ད་ ད་དེ་གོ་བ་དེ་ལེན་ཤེས་མ་འདྲ་བོ་ཅིག་ཆགས་དགོས་དགོས་ས་རེད། དེ་སོ་སོ་སོ་གི་སོ་སོ་ཨིན་རེད་བསམ་གི་འདུག་ར། ག་རེ་ལབ་ན་ཁྱེད་རང་གི་ལྟ་ཕྱོགས་ར། ཁྱེད་རང་ལྟད་མོ་ལྟ་ཡ་དེ་ཅིག་སོ་སོ་སྐྱིད་པོ་རང་ཆེད་དུ་ལྟ་ཡོད་ན་ནི་ཕལ་ཆེར་ལྟད་མོ་དེ་འདྲ་དགའ་ཡི་མེད་གི་ར། ནི་ཅིག་ལྟ་མ་ལྟ་སོ་སོ་འདོད་པ་ར། ཡང་གལ་སྲིད་ཁྱེད་རང་ད་ལྟད་མོ་བརྒྱུད་ལམ་འདི་ནས་ཅིག་སྒྲུང་གསར་པ་མང་པོ་ཅིག་ཤེས་ཀྱི་ཡོད་ཧ་གོ་ན་ད་ནི་ཁྱེད་རང་ངོས་ནས་ལྟ་ཕྱོགས་ལྟ་བ་འགྲོ་དུས་ཡ་ཅིག་ག་བ་ག་ས་དོ་སྣང་བྱེད་རོགས་བྱོས་ར། དེ་འདྲ་རོ་རང་བཞིན་ལི་ད་དེ་སོ་སོ་མི་ཨིན་ར། འདི་རེད་བསམ་གི་འདུག། དེ་ནི་ད་ལྟ་འདི་བགྲོ་གླེང་འདི་ནི་མ་ཏིས་མ་འཕྲོས་བྱས། དེ་ནི་ཡང་ད་ལྟ་ཡིད་འོང་ཆེ་གི་འདི་ངས་འགོ་ཚུགས་འདི་ལབ་སོང་། བཙན་བྱོལ་ནང་གི་ད་ལྟ་ང་ཚོ་ལྟད་མོ་བཟོ་མཁན་ད་སྐད་གྲགས་ཆེ་ཤོས་ལབ་ན་རེད། ང་ཚོ་ད་ང་ཚང་མ་གི་རྒྱུས་ཡོད་མཁན་ད་ཡག་ཤོས་འདྲ་བོ་དེ་རི་ཏུ་བསྟན་འཛིན་ལགས་འདི་མ་བསྟན་འཛིན་བསོད་ནམས་དང་རི་ཏུ་ཁོང་གི་བཟའ་ཟླ་རི་ཏུ་ས་རིན་ཆགས་ཀྱི་ཡོད་རེད་བ། ཁོང་གི་ལྟད་མོ་འདི་རེད་བ། ལྷ་སའི་རྨི་ལམ། ལྷ་སའི་རྨི་ལམ། ད་ལྟ་ཉེ་བའི་ཆར་ལ་འདི་རེད་བ། སྐྱོ་དབྱངས་མངར་མོ་ཟེར་མཁན་དེ། Sweet Requiem ལབ་མཁན་དེ་རེད་བ། གཉིས་ཤིག་དེ་ང་ལྟ་ཡ་རག་མ་སོང་། ལྷ་སའི་རྨི་ལམ་དེ་ངས་ལྟ་ཡ་རག་བྱུང་སོང་། དེ་ཆེ་ཡང་ལྟ་ཡ་ཡོད་ས་རེད། ཁྱོད་རང་གི་བསམ་ཚུལ་ལ་དེ་ད་བཙན་བྱོལ་ནང་གི་བོད་པ་གི་སྒྲུང་ཅིག་བཤད་སྟངས་དང་ད་ལྟ་པད་མ་ཚེ་བརྟན་གྱི་སྒྲུང་བཤད་སྟངས་ཁྱེད་རང་གིས་འདི་ལ་མཐོང་སོང་དེ་ག་ལ་བ་རེད། ཁྱད་པར་ད་ཡོད་རྒྱུ་རེད་བསམ་གྱི་འདུག་ར། ཁྱད་པར་གལ་ཆེ་བ་འདྲ་བོ་དང་ཅིག་མ་འདྲ་བ་འདྲ་བོ་ག་འདྲ་འདྲ་བོ་མཐོང་ཡིན་ན། དང་པོ་ལྟ་དུས་ཁྱད་པར་ཤུགས་ཆེན་པོ་མཐོང་སོང་། ག་རེ་ལབ་ན་ང་ཚོ་ཚུར་སྒྲུང་འདི་ས་ན་ས་ཐང་གི་ལ་རྒྱུ་ནང་བཞིན་དྲི་མེད་ཀུན་ལྡན་འཁྲབ་མཁན་འཚོལ་ག་འགྲོ་ཡ་ཅོ་ཚུར་འདི་ད་པད་མ་ཚེ་བརྟན་གྱི་ལྟད་མོ་གཉིས་པ་ཆགས་ཀྱི་ཡོད་པ་ཅིག་རེད་ར། ཡིན་གྱི་རེད། འོ་འདི་འདྲ་བོ་ཅིག་བྱེད་ར། ཨ་ནི་ད་ལྟ་ལྷ་སའི་རྨི་ལམ་གྱི་སྒྲུང་འདི་ནང་ལོགས་ལ་ཨ་ནི་ད་ལྟ་བོད་པ་ཕྱི་རྒྱལ་ལ་ཡོད་བོད་པ་ཞིག་རྒྱ་གར་ལ་སླེབས། ཨ་ནི་ཆབ་སྲིད་བཙོན་པ་སྐོར་ལ་འདི་ལྟད་མོ་བཟོ། ཌོ་ཀུ་མེན་ཊ་རི་ཅིག་བཟོ་ཡ་ཐབས་ཤེས་དེ་བྱས་ད། ཨ་ནི་དེ་འདྲའི་སྐབས་སུ་ཁོ་རང་བུ་མོ་དེ་མིང་ལ་ཀརྨ་རེད་ཤག། ཨ་ནི་ཀརྨ་ལ་དོན་གྲུབ་ལབ་ནས་མི་ཞིག་ཐུག་ད། དོན་གྲུབ་ཁོ་རང་སྔོན་མ་ཆབ་སྲིད་བཙོན་པ་བྱས། ཁོ་རང་རྒྱ་གར་ལ་ཨ་ནི་མི་ཅིག་འཚོལ་ག་སླེབས། ད་དེ་འདྲའི་གི་སྒྲུང་འདྲ་བོ་བྱས། ཨ་ནི་འདི་ནང་ལོགས་ལ། དེ་ན་ཡང་འཚོལ་གྱི་རྣམ་པ་ཅིག་འདུག་ཆགས་འཚོལ་གྱི་ཡ་ཅིག་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་ད་ཕལ་ཆེར་ད་སྒྲུང་འདི་ཡང་མི་ཁ་ཤས་ལྟ་མྱོང་མེད་ན་ཡང་མ་ཤེས་པ་ར། ཁ་ཤས་ལབ་ན་ཡང་ཆེ་ནི་པ་ལོཊ་འདི་ད་ལྟ་ངས་ལབ་ན་ཡག་པོ་མིན་ད། ད་ཡིན་ནའི་དང་པོ་ལྟ་དུས་སྐབས་སུ་ཨ་ནི་ད་ལྟ་ལྷ་སའི་རྨི་ལམ་ནང་ལོགས་ལ་ད་བཙན་བྱོལ་བོད་པ་ཀརྨ་དང་ཨ་ནི་དེ་ནི་རྒྱ་གར་བསྡད་རྒྱུ་དེ་འདྲ་ཡིན་ནའི་ཨ་རི་ནང་སྐྱེས་རྒྱུ་ཡིན་ན་ཅིག་ག་ལབ་དགོས་རེད། ཨོ་ང་བོད་སྐད་རྒྱག་དུས་སྐབས་སུ་ག་ལབ་དགོས་རེད། མང་ཆེ་ད་ང་རང་ངོ་བོ་ཧ་གོ་མི་འདུག་ལབ་ཡ་གི་དྲི་བ་འདྲ་བོ་དང་ཨེ་འདྲ་མང་པོ་འདྲ་བོ་མཐོང་གི་འདུག། ཨ་ནི་དེ་ནས་ཆབ་སྲིད་བཙོན་པ་རང་ལ་སྐད་ཆ་བཤད་ནས་སྔོན་མ་ཁོ་རང་ཚོ་བོད་ལ་ངོ་རྒོལ་བྱེད་རྒྱུ་ཨེ་འདྲ་གི་སི་ནི་པེཊ་སི་དངོས་གནས་མང་པོ་བླུགས་འདུག། ད་འོ་འདི་ད་ཨ་ནི་པད་མ་ཚེ་བརྟན་ལྟད་མོ་ལྟ་དུས་པད་མ་ཚེ་བརྟན་ལྟད་མོ་ནང་ཨེ་འདྲ་གང་ཡང་ཡོད་མ་རེད། ང་ཚོ་ས་དང་གི་སྒྲུང་བཤད་རྒྱུ་འདྲ་བོ་ཡིན་དུས་སྐབས་སུ་དང་པོ་ད་ཨོ་ད་འདི་སྒྲུང་འདི་གཉིས་འདི་སྒྲུང་ལོགས་ཀ་རེད་ཤག་ད་ཅོ་ར། འོ་འདི་འདྲ་བོ་དང་པོ་ག་རེ་མ་འདྲ་ཡོད་རྒྱུ་དེ་ཤུགས་ཆེན་པོ་མཐོང་གི་འདུག། མཐོང་གི་རེད་རེད་རེད། ཡིན་ནའི་ད་འགོ་ནས་འགོ་ནས་ལྟ་ར། ཨ་ནི་འདི་གཉིས་བར་སྒྲུང་འདི་གཉིས་བར་ལ་སི་མི་ལ་རི་ཊི་ཅོ་ར་ག་རེ་འདྲ་བོ་ཡོད་རྒྱུ། མཐུན་པའི་ཆ་འདྲ་བོ། མཐུན་པའི་ཆ་མང་ང་མཐོང་གི་འདུག་ར། མཐུན་པའི་ཆ་དང་པོ་དེ་ང་ཚོ་པད་མ་ཚེ་བརྟན་ལ་ལྟད་མོ་ནང་ག་རེ་ལབ་ཡོད་ལབ་ན། འཁྲབ་སྟོན་པ་ཚང་མ་བོད་པ་བེད་སྤྱོད་བཏང་ཡོད་རེད་ལབ་ཡ་ཅོ་ར། གཅིག་པ་གཅིག་ཡང་ད་ལྟ་བསྟན་འཛིན་བསོད་ནམས་དང་རི་ཏུ་ས་རིན་ལགས་ཀྱི་ལྟད་མོ་ནང་ལོགས་ལ་བོད་པ་རང་བེད་སྤྱོད་ཤུགས་ཆེན་པོ་བཏང་འདུག། ད་དེ་ག་ཚོད་ཁག་པོ་ཡོད་ནི་ད་ལྟ་འདི་གཉིས་ཀྱི་ད་ཁོ་རང་གཉིས་ཆ་གི་བསམ་སྟངས་དང་གཅིག་མཐུན་འདུག། ཨ་ནི་གཅིག་འོ་འདི་རེད་ཤག་ར། ཨ་ནི་གཉིས་པ་དེ་ག་འདྲ་འདྲ་བོ་རེད་ཤག་ལབ་ན། ག་ལབ་དགོས་རེད། ད་ལྟ་ཁྱེད་རང་གིས་གསུང་རྒྱུ་ནང་བཞིན་པད་མ་ཚེ་བརྟན་ལྟད་མོ་ནང་ལོགས་ལ་རྡོ་རྒྱུ་མཁན་འདྲ་བོ་གི་ཡིན་ནའི་རེད། གཅིག་ཕྱོགས་ནས་ཨན་ཐྲོ་པོ་ལོ་ཇི་ནས་ལྟ་ན་ཨེཐ་ནོ་གྷ་ར་ཕི་ལབ་ཡ་ར། སྤྱི་ཚོགས་འདི་ནང་མི་གི་ཉིན་རེའི་འཚོ་བ་ག་འདྲ་ཡོད་མེད་དེ་འདྲའི་འདྲ་བོ་ཅིག་ལྟད་མོ་ཡིན་ནའི་འདི་མང་པོ་ཅིག་ཁོང་ཚོ་གིས་བརྒྱུད་ཐུབ་འདུག་ར། གཅིག་པ་གཅིག་ཡང་ད་ལྟ་ལྷ་སའི་རྨི་ལམ་ནང་ལོགས་ལ་ང་ཚོ་བོད་སྐོར་ལ་སྒྲུང་མང་པོ་བཙན་བྱོལ་ནས་སླེབས་ཡོད་ཧ་གོ་གོ། དེ་ནི་བཙན་བྱོལ་གྱི་གནས་སྟངས་བརྗོད་ར། བོད་པ་རང་གི་གནས་སྟངས་འདི་མི་མང་པོ་མགོ་ཚོས་ཀྱི་རེད་བསམ་གྱི་མི་འདུག་ར། བཙན་བྱོལ་བོད་པ་གི་ཅིག་ཞེད་སྣང་མང་པོ་ཕྱི་རྒྱལ་ལ་འགྲོ་ཡ་འདྲ་བོ་དང་བི་ཟ་ཁ་ཅིག་སྐད་ཆ་འདྲ་བོ་དང་ཨ་ནི་བསྡད་ས་འདི་ཚོ་ཅིག་གཞིས་ཆགས་ལ་ནི་ལོགས་ཀ་སེ་ཊལ་མེན་ཊ་ལ་ནི་ད་སོ་རེ་བཙོང་ག་འགྲོ་བ་ཡིན་ནའི་རེད། དེ་འདྲའི་གི་སྒྲུང་མང་པོ་ཅིག་ཡང་ལྷ་སའི་རྨི་ལམ་རང་གི་མེན་སྒྲུང་གཙོ་བོ་དེ་མེད་ནའི་དེ་འདྲའི་མང་པོ་ཞིག་སྟོན་ཐུབ་འདུག། དེ་གི་གཡས་གཡོན་ལ་དེ་སྒྲུང་དེ་ཤར་འོང་གི་རེད་བ། ཡ། དེ་གཉིས་གཉིས་ཆ་ཨེཐ་ནོ་གྷ་ར་ཕི་གི་ལྟད་མོ་གི་ཅ་ཅིག་ཡོད་ར། བྲོ་བ་ཤུགས་ཆེན་པོ་ཡོད་ཡོད་ཡོད་ར། ཨ་ནི་གསུམ་པ་དེ་ལྷ་སའི་རྨི་ལམ་ནང་ལོགས་ལ་འདི་ཆུ་བཞི་སྒང་དྲུག་སྐོར་ལ་སྒྲུང་འདྲ་བོ་ཞིག་བྲིས་ཡོད་ར། ད་འོ་འདི་གི་ཨ་ནི་ང་ཚོ་ད་ལྟ་ཆུ་བཞི་སྒང་དྲུག་སྒྲུང་འདི་སྔོན་མ་ཁོང་ཚོ་གི་ཁོ་རང་གཉིས་ཀྱིས་སྔོན་མ་ལྟད་མོ་ཌོ་ཀུ་མེན་ཊ་རི་ཅིག་འདི་རང་སྐོར་ལ་བཟོས་འདུག། ཡོད་ཡོད། CIA དང་ཆུ་བཞི་སྒང་དྲུག་འབྲེལ་བ་ཡོད། འདི་འདྲའི་གི་སྒྲུང་སྐོར་ལ་ཅིག་མང་པོ་བོད་པ་གི་སྒྲུང་གཞན་པ་མང་པོ་ཞིག་བཏོན་ཡོང་དུས་སྐབས་སུ་ཨ་ནི་ཡ་གཙོ་བོ་འདི་ད་བོད་པ་རང་གི་སྒྲུང་འདི་བོད་པ་མི་གིས་ཤེས་དགོས་ཡ་ག་ཞིག་ནི་གལ་ཆེན་པོ་ཡིན་མིན་བརྗོད་ར། འོ་འདི་ཁོ་རང་གཉིས་བར་ལ་ཨ་ནི་གཅིག་པ་འདྲ་བོ་མཐོང་སོང་། ད་འདི་ལབ་ཡ་འདི་ག་རེ་ཨེཐ་ནོ་གྷ་ར་ཕི་ལབ་ཡ་ད་འདི་རྒྱུ་མཚན་དེ་ལ་བརྟེན་ནས་པད་མ་ཚེ་བརྟན་དང་ཁོ་རང་གཉིས་ཀྱི་པད་མ་ཚེ་བརྟན་གྱི་ལྟད་མོ་འདི་དམིགས་བསལ་གྱི་འདི་ཡོད་རྒྱུ་འདྲ་བོ་ཞིག་ག་རེ། ད་ལྟ་ཌོ་ཀུ་མེན་ཊ་རི་ལབ་ཡོད་ར། ད་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ། དམིགས་བསལ་གྱི་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ལ་བོད་པ་ལ་འདི་ལྟ་བ་ཡིན་ན། ད་ལྟ་ཌོ་ཀུ་མེན་ཊ་རི་ད་ཟེར་ན་ད་ག་ལབ་དགོས་རེད། དངོས་བྱུང་གི་ལྟད་མོ་བཟོ་མཁན་ཅིག་ཡོད་ར། དཔེར་ན་སེམས་ཅན་གྱི་གཅན་གཟན་གྱི་དངོས་བྱུང་བཟོ་མཁན་ད་དེ་འདྲའི་གི་ཡང་པད་མ་ཚེ་བརྟན་གྱི་ཉམས་ཅིག་དེ་འདྲ་འདྲ་བོ་ཅིག་ཡོད་རྒྱུ་འདྲ་བོ་ཅིག། ད་ལྟ་ལྟད་མོ་ནང་ལ་ཡོད་ན་མེད་ན་ཅིག་ད་དཔེར་ན་ང་ཚོ་ད་ག་ལབ་དགོས་རེད། ང་ཚོ་ རྟོག་བཟོ་གི་སྒྲུང་ལབ་ཡོད་ར། ད་ཕིག་ཤན་ལབ་ཡོད་ར། ཕིག་ཤན་སྒྲུང་ན་མང་པོ་ཅིག་གི་འདི་ནང་ལ་ད་ཌ་ར་མེ་ཊིག་ཊེན་ཤན་ལབ་ཡོད་ར། ད་འདི་ནང་ལ་དཀའ་ངལ་འཕྲད་ཡ་མི་གཅིག་ག་ཧོབ་ཏེ་མེད་དཀའ་ངལ་ནི་མང་པོ་ཞིག་འཕྲད། དེ་ནི་དེ་གི་དགྲ་ཤ་ལེན་ཡ་འདྲ་བོ་ད་དེ་འདྲའི་ལྟད་མོ་ནང་ང་ཚོ་དེ་འདྲ་ཡིན་ཤག་ཤག་རོ་འགྲོ་བསྡད་ཀྱི་ཡོད་ར། ཡིན་ནའི་དཔེ་མ་སྲིད་ལྟད་མོ་ནང་འདྲ་བཅས་མི་འདུག་བ། ག་ཅི་ཟེར་ན་དངོས་བྱུང་གི་ལྟད་མོ་ཅན་དེ་འདྲ་ཡོད་ག་ཁྱབ་ཀྱི་ཡོད་མ་རེད་བ། དེ་ཅན་དེ་ད་ཆེ་ལབ་པ་རོ། ད་ཨེ་ཐི་ནོ་གྷ་ར་ཕི་ལབ་ན་ཡང་ན་ཚིག་མཛོད་ནང་ལ་མི་རིགས་ཀྱི་རྣམ་ཤེས་ཟེར་གྱི་འདུག་ད། མི་རིགས་ཀྱི་རྣམ་ཤེས་ད། དེ་ན་བོད་པ་སྐོར་ལ་ཞེ་དྲག་ཧ་མ་གོ་མཁན་ཅིག་ཡིན་ན་དོ་སྣང་ཡག་པོ་བལྟས་པ་ན། ལྟད་མོ་ཙམ་མ་ཡིན་པ་ལྟད་མོ་གི་ད་ཁོ་རང་གི་སྒྲུང་ཅིག་ད་ཡོད་རེད། དེ་ཡིན་ནའི་དེ་གི་མཉམ་དུ་ལ། དེ་གི་བརྒྱུད་ནས་བོད་པ་གི་གནས་སྟངས་བཙན་བྱོལ་ད་ལྟ་བསྟན་འཛིན་བསོད་ནམས་ཀྱི་ལྟད་མོ་ནང་ལྟ་བ་ཡིན་ན་བོད་བཙན་བྱོལ་ནང་ལོགས་ལ་བོད་པ་མི་ཚེ་སྐྱེལ་འདུག་གོ། དེ་གི་གཡས་གཡོན་གྱི་སྒྲུང་ག་ལ་གང་འཚམ་ཅིག་ཧ་གོ་མཁན་ཅིག་བྱས། དེ་ནས་ཡང་པད་མ་ཚེ་བརྟན་གྱི་ལྟད་མོ་ལྟ་བ་ཡིན་ན། ད་ལྟ་བན་ཆུང་ཁོ་རང་གི་སྒྲུང་ཨིན་ཆུང་ཁོ་རང་གི་སྒྲུང་གཅིག་ད་ཡོད་རེད། དེ་ཡིན་དེ་མཉམ་དུ་ལ་དེ་ནི་ཡང་བོད་པ་གི་ད་ལྟ་རྡོ་བརྐོ་ཡ་འདྲ་བོ་དང་དེ་ནི་ཁོང་ཚོ་ད་ལོ་གསར་བཏང་ཡ་འདྲ་བོ་དང་དེ་འདྲའི་གི་ང་ཚོ་ལུགས་སྲོལ་དང་ལམ་ལུགས་སྲོལ་དང་མང་པོ་བྱེད་སྟངས་ཤིག་ལུགས་མང་པོ་ཅིག་འདུག་དེ་གི་ཡང་མངོན་ཐུབ་ཡ་ཅིག་དང་གསལ་བོ་ཆགས་འགྲོ་ཡ་ཅིག་དེ་གི་ཆ་ཡང་ཅིག་ཆགས་བསྡད་ཀྱི་འདུག་ཨང་། ལ། ཨ་ནི་ད་ལྟ་གཅིག་ད་ལྟ་ག་རེ་ཟེར་ཨེ་ཐི་ནོ་གྷ་ར་ཕི་ལ་ཁྱེད་རང་གིས་བོད་སྐད་ནང་ཚིག་ག་རེ་མི་རིགས་ཀྱི་རྣམ་ཤེས། རྣམ་ཤེས། ཨོ། ཡ་ད་ལྟ་ང་ཚོ་གཉིས་ནས་འདི་ལ་ཡོད་ར། ཁོ་རང་གི་ཤོར་མང་པོ་ཞིག་འགྲམ་ལ་མ་རྒྱག་དུས་མི་གཅིག་གི་སྒྲུང་མིན་པ་སྤྱི་ཚོགས་དང་འདི་རང་གི་གནས་སྟངས་ཀྱི་སྒྲུང་རེད་ལ་ཡ་བརྗོད་ར། གཉིས་པ་འདི་ད་བསམ་བློ་གི་འགྱུར་བ་བརྗོད་ར། སྒྲུང་ནང་ལོགས་ལ་པ་ལོཊ་ནང་གལ་མ་བྱུང་ནས་མི་གཅིག་གི་བསམ་བློ་གི་སའི་ཀོ་ལོ་ཇི་ཀལ་སི་ཊེཊ་འདི་ག་འདྲ་སྟོན་ཐུབ་མ་ཐུབ་བརྗོད་མ་ར། འོ་འདི་དྲི་བ་འདི་གཅིག་བླངས་བཞག་ན་བསམ། ག་རེ་ལབ་ན། ང་ཚོ་གཉིས་གཉིས་ནས་སྐད་ཆ་ཏིས་ཅིག་བྱུང་ས་འདི་སྐོར་ལ། ལྟད་མོ་ནང་ལོགས་ལ་དྲི་མེད་ཀུན་ལྡན་སྐོར་ལ་ར། བོད་ནང་རྣམ་ཐར་མང་པོ་ཡོད་ར། རེད་རེད། ཡིན་ནའི་ད་ལྟ་འཚོལ་ནང་ལོགས་ལ་དྲི་མེད་ཀུན་ལྡན་གྱི་ཀེ་རེག་ཊར་འདི་ག་ཅིག་འཚོལ་དང་ད་ལྟ་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ནང་ལ་ཡང་དྲི་མེད་ཀུན་ལྡན་ཡོད་རེད། ཨོ་དྲི་མེད་ཀུན་ལྡན་ག་ཅིག་གལ་ཆེན་པོ་ཆགས་པ་ར། དྲི་མེད་ཀུན་ལྡན་གྱི་ཀེ་རེག་ཊར་འདི་རྣམ་ཐར་ནང་སྒྲུང་ག་འདྲ་ལབ་ན། ཅིག་རྒྱལ་པོ་བྱང་ཆུབ་སེམས་དཔའི་རྒྱལ་པོ་ཞིག་ར། ཁོ་རང་གི་ཚང་མ་བློས་བཏང་ནས་ད་ཅིག་ཨིན་དེ་གི་སྒྲུང་ཡིན་དུས་སྐབས་སུ། དྲི་མེད་ཀུན་ལྡན་འདི་བུ་དིསི་ཧི་རོ་ཅིག་ཡིན་ན་ར་ད་འགོ་ཁྲིད་ཅིག་ཡིན་ན་ར་ད་འདི་སུ་ལ་མཚོན་སྲིད་རེད་ལ་བརྗོད་མ་ར། ག་འོན་འདི་གི་སིམ་བོ་ལི་ཛམ་བརྗོད་ར། འོན་འདི་ད་འོན་འདི་ལ་བསམ་བློ་ཞིག་བཏང་དགོས་རེད་བསམ་གི་འདུག་ད་ག་དྲི་མེད་ཀུན་ལྡན་བདམས་བཞག་རྒྱུ་རེད་བསམ་གི་མི་འདུག་ར། ཨ་ནི་དྲི་མེད་ཀུན་ལྡན་བོད་ནང་ལོགས་ལ་ཞུ་འཚོལ་ག་འགྲོ་དགོས་ཡ་འདི་ག་རེ་མཚོན་སྲིད་རེད་ལ་བརྗོད་ར། འོན་འདི། རེད། ད་འདི་དྲི་མེད་ཀུན་ལྡན་གྱི་ད་ལྟ་ཆོས་ཀྱི་སིམ་བོ་ལི་ཛམ་ལ་འདུག་གོ་འདུག་མཚོན་དོན། མཚོན་དོན། མཚོན་དོན་དེ་ག་རེ་ཆགས་གོ་རེད། ད་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་དང་ལྟད་མོ་གཉིས་ནང་ལོགས་ལ་དྲི་མེད་ཀུན་ལྡན་དེ་གཉིས་ཀ་ཡོད་པ་ཡིན་ན་ད་དེ་པད་མ་ཚེ་བརྟན་གྱི་རྒྱུ་མཚན་ངེས་ཅན་ཅིག་ལ་བལྟས་ནས་ཁོ་གི་དྲི་མེད་ཀུན་ལྡན་དེ་རྐང་བཙུགས་ནས་བཏོན་དུས་ཡང་ཡང་དུ་བཏོན་དགོས་རྒྱུ་མཚན་བརྗོད་རྒྱུ་རེད་བ། དྲི་མེད་ཀུན་ལྡན་དེ་ད་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་དེ་ནང་ལ་དེ་གི་བརྗོད་བྱ་ཏིས་སླེབས་འདུག་ད་བྱང་ཆུབ་སེམས་དཔའ་གི་སྤྱོད་པ་ལ་ཡ་འདྲ་བོ་དང་དཔེ་ག་ལ་བ་རེད། བློས་བཏང་ཆེན་པོ་བྱས་ཡོད་ར། དྲི་མེད་ཀུན་ལྡན་གྱི་ལྟད་མོ་ནང་ལོགས་ལ་ད་ལྟ་འཁྲབ་སྟོན་འདི་ནང་ལྟད་མོ་ལ་འགྲིག་མ་འཁྲབ་སྟོན་འདི་ནང་ལོགས་ལ་དྲི་མེད་ཀུན་ལྡན་ཁོ་རང་གི་མིག་ཡང་སྦྱིན་པ་བཏང་བཞག་གི་འདུག་བ། དེ་ནི་སྤུ་གུ་ཁོ་ལ་སྤུ་གུ་གསུམ་འདུག་སམ། སྤུ་གུ་གསུམ་དེ་ཡང་ཁོང་ཚོ་གི་སྦྱིན་པ་བཏང་གི་ད་འདི་ལྟད་མོ་བརྒྱུད་ནས་ལྟད་མོ་ནང་ལོགས་ལ་ལྟད་མོ་འདི་མཐོང་གི་འདུག་བ། ད་སྦྱིན་པ་བཏང་ཡ་ད་འདི་ག་ལ་བ་རེད། སེ་ཀི་རི་ཕའི་སི་ལབ་ན་རེད། བློས་བཏང་དཔེ་ཆེན་པོ་ཅིག་འདུག་གི་འདུག་ད་བྱང་ཆུབ་སེམས་དཔའ་གི་འདི་ང་ཚོ་བོད་པ་གི་ང་ཚོ་ཀལ་ཅུ་རལ་ག་ལ་བ་རེད། ཨེ་ཐིག་ལབ་དགོས་རེད། ཡང་མིན་ན་དེ་ནང་ཀླད་པ་ནང་ཡོད་རེད་བ། དེ་འདྲའི་གི་སྦྱིན་པ་བཏང་ཡིན་རྒྱུ་དེ་དྲི་མེད་ཀུན་ལྡན་འདི་འདུག་ས་འདུག་སྐབས་ལ་རྒྱ་གར་གི་ཨོ་པེ་ར་ནི་སུ་སླེབས་རྒྱུ་ཡིན་ན། འདི་ང་ཤེས། བྲམ་ཟེ་གི་རིགས་དང་དེ་འདྲའི་ལབ་དུས་སྐབས་ལ་ཕལ་ཆེར་རྒྱ་གར་ནི་དེ་དུས་ད་ང་ཚོ་ནང་ཆོས་མང་པོ་ཅིག་ཚུར་རྒྱ་གར་འདི་དུས་སྐབས་ལ་དྲི་མེད་ཀུན་ལྡན་གྱི་རྣམ་ཐར་དེ་ཡང་ཕལ་ཆེར་རྒྱ་གར་ནས་ཚུར་སླེབས་རྒྱུ་ཕལ་ཆེར་ཡིན་རེད་བསམ་གྱི་འདུག་ངའི་བསམ་ཚུལ་ལ། བྱང་ཆུབ་སེམས་དཔའ་གི་འདི་བསླབ་བྱ་ཡོད་པ་ཡིན་ན་དེ་རྒྱ་གར་ནས་ཚུར་སླེབས་པ་འདྲ་བོ་ཞིག་ད་གང་ལྟར་གང་ཅི་ད་ང་ཚོ་བོད་པ་གི་ད་རྒྱ་གར་ནས་སླེབས་རྒྱུ་རེད་དེ་ཡིན་ན་ང་ཚོ་བོད་པ་གི་རྒྱུད་ལ་དེ་ཤུགས་ཆེན་པོ་ཡོད་རེད་བ། ད་རེད། དེ་གི་ག་ལ་བ་དེ་བསླབ་བྱ་དེ་ཤུགས་ཆེན་པོ་ཡོད་རྒྱུ་འདྲ་བོ་ཅིག་རེད། ཡིན་ནའི་དྲི་མེད་ཀུན་ལྡན་དེ་སུ་ལ་མཚོན་སྲིད་སུ་ལ་མཚོན་སྲིད་ཀྱི་རེད་བསམ། ཨོ་ར། ཨོ་ཅི་འོན་ཏེ། དེ་ལ་འདུག་ག་ལ་ད་འདི་འབྲེལ་བ་ཆགས་ཀྱི་འདུག་ད་པད་མ་ཚེ་བརྟན་གྱི་ལྟད་མོ་ནང་ལོགས་ལ་ད་ལྟ་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ཡིན་ན་རེད། འཚོལ་ཡིན་ན་རེད། དྲི་བ་གཅིག་འདི་སླེབས་ཀྱི་འདུག་ང་དྲི་བ་ག་རེ་གོ་ན་པད་མ་ཚེ་བརྟན་གྱི་ལྟད་མོ་ལྟ་ནི་བཙན་བྱོལ་ནང་གི་མི་གཅིག་ལྟ་བ་ཡིན་ན། མེད་ན་བོད་པ་སྐོར་ལ་ག་རེ་གི་ཧ་མ་གོ་མཁན་མི་གཅིག་གིས་ལྟ་བ་ཡིན་ན། དེ་ལྟད་མོ་བརྒྱུད་ནས་བོད་ནང་གི་གནས་སྟངས་འདི་ཧ་གོ་ཐུབ་ཀྱི་རེད་ལབ་ཡ་ཅིག་ཡོད་ར། ད་ཁ་རི་ཁ་ཐུག་ད་ཧ་གོ་ཡ་དཀའ་ལས་ཁག་པོ་རེད་ད། དཔེར་ན་ད་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ནང་ལ་ཧ་ལམ་རྒྱ་མི་མི་གཅིག་ཀྱང་ཡོད་མ་རེད། སྤུ་གུ་འདི་དགོན་པར་འགྲོ་གི་རེད། དགོན་པ་ལ་ནི་རྒྱ་མི་ཡོད་མ་རེད་བ། ཁོ་དེ་ལ་ནི་རྒྱ་མི་མཐོང་ཡ་ཡོད་མ་རེད། ཡིན་ན་ཡང་ད་ལྟ་ཁྱེད་ཀྱིས་ལབ་པ་ནང་བཞིན་སྤུ་གུ་འདི་གི་སྤུན་ཀྱག་བུ་ཆུང་བ་འདི་ཁོ་རྒྱ་ནག་ཁ་ལོ་སློབ་གྲྭ་འགྲོ་བྱས་ཁོ་རྒྱ་སྐད་ལ་དོ་སྣང་ཆེར་སླེབས་ཡ་འདྲ་བོ་གཅིག་བྱས། དེ་ནི་ད་ལྟ་གཞན་པ་གཅིག་ད་ལྟ་གཟུགས་མཐོང་རླུང་འཕྲིན་དང་དེ་འདྲས་ཀྱི་ད་དེ་འདྲས་ཀྱི་བརྒྱུད་ནས་ག་ལབ་རེད། བོད་ནང་ལ་རྒྱ་ཡོད་པ་གི་ད་ག་ལབ་རེད། ད་འདི་ག་ལབ་རེད། ཁ་རི་ཁ་ཐུག་མེད་པ་ཡིན་ན་ཟུར་ནས་བཀོད་ཡ་འདྲ་བོ་ཞིག་ཆགས་ཀྱི་འདུག་འཚོལ་ནང་ལ་དེ་འདྲས་ཅིག་ཁྱེད་རང་དྲན་གྱི་འདུག་རྒྱ་གི་རྣམ་པ་ཤུགས་ཆེན་པོ་ཡོད་ཅེས་འདྲ་བོ་ཞིག་ར། རེད་ཨང་། འཚོལ་ནང་ལོགས་ལ་ད་གཙོ་བོ་དེ་ཚང་མ་བོད་སྐད་ནང་ཡོད་རེད། ཡིན་ནའི་ཁོང་ཚོ་རྒྱལ་ས་ལ་འགྲོ། རྒྱལ་ས་ནང་འགྲོ་དུས་སྐབས་སུ་ཨ་ནི་ཁོང་ཚོ་དགོང་དག་ཆང་འཐུང་ག་འགྲོ་བྱེད་དུས་སྐབས་སུ་དེ་འདྲས་ཀྱི་ནང་ལོགས་ལ་རྒྱ་ཡིག་བྲིས་རྒྱུ་ཡོད་རེད། དེ་འདྲས་འགྲོ་འོང་འདྲས་སི་གཉིས་གསུམ་ངས་ཚོར་སྣང་བྱུང་སོང་ར། ཡིན་ནའི་ད་བོད་དེ་ས་ཆ་འདི་ཆེན་པོ་ཡོད་དུས་བོད་ནང་ལོགས་ལ་ཡང་ལྷ་ས་གྲོང་ཁྱེར་གྱི་ཅིག་བོད་ཅིག་སྒྲུང་ལབ་ན་ཡང་ ད་ལོགས་ཀ་ཡིན་སྲིད་ར། པད་མ་ཚེ་བརྟན་ཁོ་རང་གི་སྒྲུང་དང་ད་ཡང་པེ་ཅིང་ལ་བསྡད་མཁན་བོད་པ་ཅིག་སྒྲུང་ལབ་ནའི་རེད། ཡུལ་ཤུལ་ལ་བསྡད་མཁན་ཡིན་ནའི་རེད། ཚང་མ་སྒྲུང་ལོགས་ཀ་མང་པོ་ཡོད་སྲིད་ར། བོད་ནང་པད་མ་ཚེ་བརྟན་གྱི་སྒྲུང་སྟོན་ཡ་འདི་ཕྱོགས་གཅིག་ཅིག་ཁོ་རང་རང་གི་སྒྲུང་འདྲ་བོ་ཅིག་ཡིན་པ་བྱས། ཡིན་ནའི་འདི་མིན་པ་གཞན་པ་མང་པོ་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ཡ་མཚོན་ནང་ལོགས་ལ་ཡ་ད་ཁྱེད་རང་དྲི་བ་ལན་རྒྱག་ན་སི་ཊིན་གཉིས་གསུམ་ཅིག་ནང་མཐོང་སོང་ངས་ལགས། ཨ་ནི་ད་ཡིད་འོང་ང་གཉིས་ཀྱི་དེ་རིང་གི་ལེ་ཚན་འདི་ངས་ང་རང་གི་ཕལ་ཆེར་ང་གཉིས་ཀྱི་ད་རྟགས་བརྒྱབ་པའི་གི་བརྗོད་བྱ་མང་ཆེ་ཚང་མ་ཅིག་འདི་བཤད་ཐུབ་སོང་། དེ་ནི་མཐའ་མ་དེ་ལ་ཡིད་འོང་ཁྱེད་རང་གི་ད་འཁྱལ་གཏམ་གསན་མཁན་དེ་ཚོ་ཕལ་ཆེར་ངས་ཁ་སང་ཉི་མ་དྲ་རྒྱ་ཐོག་ལ་འཁྱལ་གཏམ་གསན་མཁན་ནང་ལོགས་ནས་པད་མ་ཚེ་བརྟན་གྱི་ལྟད་མོ་དེ་ལྟ་མྱོང་མཁན་ག་ཚོད་ཡོད་འདུག་བརྒྱ་ཆ་དཔེ་ཉུང་ཉུང་རེད་ཤག་ར། དེ་ནི་ཁྱེད་རང་གི་ད་པད་མ་ཚེ་བརྟན་གྱི་ད་ལྟད་མོ་ད་ལྟ་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་དང་འཚོལ་གཅིག་པུ་མ་རེད། ད་ཟིན་ད་གསར་པ་སྦྱིན་པ་སླེབས་ཡོད་རེད། དེ་ནི་དེ་ནང་བཞིན་གྱི་ཐར་ལོ་ཡོད་རེད། ཕྱི་རྒྱལ་ཡང་ཡོད་རེད། དེ་ཚོ་ད་ལབ་པ་ཡིན་ན་རྒྱུ་མཚན་ཁྱོད་རང་གི་ད་གྲོགས་པོ་ཅིག་ལ་ལབ་པ་ཡིན་ན་ཡང་མིན་ན་འཁྱལ་གཏམ་གྱི་གསན་མཁན་དེ་ཚོ་ལ་ད་ལབ་པ་ཡིན་ན་ཁྱོད་རང་གི་ད་ག་ལབ་ད་ལབ་དགོས་ཡ་གི་རྒྱབ་ལོགས་ལ་ག་ལབ་ད་དགེ་མཚན་ག་འདྲ་མཐོང་གི་འདུག་ཁོང་ཚོ་ལ་ལབ་པ་ཡིན་ན། ཡ། ད་ང་ག་འདྲས་ལབ་ས་རེད་ལབ་ན་ར། ང་རང་རང་བཙན་བྱོལ་སྐྱེས་སྐྱོ་ར། འོ་འདི་ངེད་ཀྱི་པད་མ་ཚེ་བརྟན་གྱི་ལྟད་མོ་ལྟ་དུས་སྐབས་སུ་ག་རེ་བྱུང་སོང་ལབ་ན། གཅིག་ནས་ད་བོད་སྐོར་ལ་སྒྲུང་གསར་པ་ཞིག་མཐོང་ཐུབ་ཡོད་ར། ཁོ་རང་གིས་ད་པད་མ་ཚེ་བརྟན་གྱི་བོད་མཐོང་སྐྱོང་དང་ཉམས་མྱོང་བྱུང་སྐྱོང་འདི་ཨ་ནི་ལྟད་མོ་བརྒྱུད་ལམ་ནས་མཐོང་ཐུབ་ཡོད་ར། གཉིས་པ་དེ་ང་རང་རང་གི་བཙན་བྱོལ་བོད་པ་སྐོར་ལ་གནས་སྟངས་སྐོར་ལ་བསམ་བློ་གསར་པ་དཔེ་མང་པོ་སླེབས། དྲི་བ་མང་པོ་སླེབས་ཅིག་ཡོད་ར། ཨ་ནི་དྲི་བ་གལ་ཆེ་ཤོས་འགྲོ་ད་ང་རང་ལ་གཟུགས་པོ་འགྲོ་ག་རེ་བྱུང་སོང་ལབ་ན། སྤྱིར་བཏང་ནས་ང་ཚོ་མི་ཚང་མ་ཡི་ཧ་གོ་ཡ་ལ་གལ་སྲིད་ཁྱེད་རང་དམངས་གཙོ་སྤྱི་ཚོགས་ཤིག་ནང་ལ་བསྡད་ན་ནི་ཆབ་སྲིད་རང་དབང་ཤུགས་ཆེན་པོ་ཡོད་རེད་ལབ་ཡ་བརྗོད་ར། ཡིན་ནའི་པད་མ་ཚེ་བརྟན་གྱི་ལྟད་མོ་བརྒྱུད་ནས་ལྟ་དུས་སྐབས་སུ་བོད་ནང་བསྡད་མཁན་བོད་པ་དེ་ཚོ་ཁོ་རང་ཚོ་གི་ངོ་བོ་སྐོར་ལ། At least པད་མ་ཚེ་བརྟན་ལྟད་མོ་ནང་ཁོ་རང་ཚོ་ངོ་བོ་དེ་ག་རེ་ཡིན་པ་གསལ་བོ་ཤེས་རྒྱུ་བརྗོད་ར། བོད་སྐད་གཙང་མ་རྒྱག་ཐུབ་ཡ་ད་ཨ་ནི། དེ་འདྲས་ཡིན་དུས་ད་བཙན་བྱོལ་ནང་བོད་པ་ཡིན་ན་ཅིག་ང་ཚོ་ངོ་བོ་སྐོར་ལ་དྲི་བ་མང་པོ་སླེབས་བསྡད་བརྗོད་ར། ང་སུ་རེད། ང་རྒྱ་གར་ནས་རེད། འོ་འདི་ལབ་འགྲོ་ནི་སྐད་ཡག་པོ་མ་ཤེས། དེ་འདྲས་ཡིན་དུས་སྐབས་སུ་སོ་སོ་རང་གི་ས་ཆ་མེད་དུས་དམངས་གཙོ་སྤྱི་ཚོགས་ནང་བསྡད་ནས་བི་ཨ་ནི་ཆབ་སྲིད་རང་དབང་གང་སུ་ཡོང་སྲིད་རེད་ལབ་ནི་འདི་དྲི་བ་འགྲོ་ད་ང་ལ་སླེབས་སོང་ར། ཨ་ནི་འདི་ནང་བཞིན་ངའི་བསམ་པ་ལ་བཙན་བྱོལ་བོད་པ་ང་འདྲ་བོ་སྒྲུང་གོ་ནི་བོད་ཀྱི་སྐོར་ལ་ཅིག་སྒྲུང་སྔོན་མ་གོ་བསྡད་ཀྱི་ཡོད་ར། དེ་འདྲའི་གོ་དེ་ཉིད་ཀྱི་པད་མ་ཚེ་བརྟན་སྐོར་ལ་ལྟད་མོ་ལྟ་ན་ཡང་སོ་སོ་གི་གནས་སྟངས་སྐོར་ལ་བསམ་བློ་གསར་པ་དེ་འདྲའི་ཅིག་འཁོར་མ་སྲིད་པ་མ་རེད་བསམ་གྱི་འདུག་ལགས། ཨོ་ཁྱོད་རང་གི་ལབ་པ་འདྲ་བོ་ང་ཡང་དེ་འདྲ་བོ་ཅིག་ཚོར་སོང་ར། དཔེར་ན་ང་ཡང་བཙན་བྱོལ་འདྲ་བོ་ཡིན་དུས་སྐབས་ལ་ང་ཚོ་བཙན་བྱོལ་ནང་ལ་ད་ལྟད་མོ་ལ་དང་དོད་ད་ཡོད་པ་རེད་བ། རྒྱ་གར་གྱི་ལྟད་མོ་དགའ་པོ་ལྟ་གི་ཡོད་རེད། ཨ་རི་གི་ལྟད་མོ་དང་ཧོ་ལི་ཝུཌ་ལྟད་མོ་ལྟ་གི་ཡོད་རེད། ཨ་ནི་བོད་པ་གི་ལྟད་མོ་དེ་ཚོ་ལ་ང་ཚོ་གི་དང་དོད་ཅིག་བྱེད་དགོས་ཀྱི་འདུག་བསམ་གྱི་འདུག་དང་དོད་ཙམ་མ་ཡིན་པ་དེ་ནི་ལྟད་མོ་དེ་གི་ལེགས་ཆ་གླེང་ཡ་དང་ཞན་ཆ་གླེང་ཡ་དང་ལྟད་མོ་དེ་ལ་དེ་སྐོར་ལ་བགྲོ་གླེང་བྱས་དེ་འདྲས་ཀྱི་ད་ཀལ་ཅར་ཟེར་དགོས་རེད། དེ་འདྲས་ཀྱི་གོམས་གཤིས་ཅིག་ང་ཚོ་བསྐྲུན་དགོས་ཡ་གལ་ཆེན་པོ་རུ་མཐོང་གི་འདུག་དམིགས་བསལ་གྱི་པད་མ་ཚེ་བརྟན་འདྲ་བོ་ཡིན་ན་ད་ང་ཚོ་བསམ་བློ་ནང་ལ་བོད་ནང་ལོགས་ཡིན་ན་རེད། བོད་ཕྱི་ལོགས་ཡིན་ན་རེད། ཀླད་པ་ནང་ལོགས་ལ་བོད་པ་དང་བོད་ལབ་ཀྱི་བསམ་བློ་ཡོད་རེད་བ། ད་བོད་Geographical Tibet ཅིག་ཡོད་རེད་བ། ས་ཁོ་རང་གི་ཡུལ་གྱི་བོད་ཅིག་ད་ཡོད་རེད། དེ་ཡིན་ན་ཡང་བསམ་བློ་གི་བསྐྲུན་བཞིན་ཡོད་ཀྱི་བོད་ཅིག་ཡོད་རེད་བ། ཡང་བསམ་བློ་བསྐྲུན་བཞིན་ཡོད་ད། ང་ཚོ་འཚོ་བ་དང་དཔེར་ན་ཨ་རི་ནང་ལ་འཚར་ལོངས་བྱེད་རྒྱུ་གི་བསམ་བློ་ནང་ལ་བོད་ཅིག་ཡོད་རེད། གཞིས་ཆགས་ནང་ལ་འཚར་ལོངས་བྱེད་རྒྱུ་གི་བསམ་བློ་ནང་ལ་བོད་ཅིག་ཡོད་རེད། དེ་བོད་ནང་ལོགས་ལ་ད་ཡོད་པ་རེད་བ། དེ་འདྲ་ཡོད་དུས་ང་ཚོ་གི་བོད་འདི་ག་གམ་ཞིག་གི་བོད་ཀྱི་བསམ་བློ་འདི་ག་གམ་ཞིག་གི་ཕྱུག་པོ་དང་ག་གམ་ཞིག་གི་རྒྱ་ཆེ་བ་ཆགས་ཐུབ་ན། རྗེས་མ་ང་ཚོ་ཚ་ལ་ང་ཚོ་ལུང་པ་ཅིག་བསྐྲུན་ཐུབ་པ་ཡིན་ན་ང་ཚོ་འདི་ཕན་ཐོགས་ཀྱི་རེད་བ་ཡ། དཔེར་ན་ཁ་ལག་འདྲ་བོ་བྱས་ན། སྨན་སྣ་ག་ཚད་མང་ན་ཁ་ལག་ཞིམ་པ་ཆགས་ཀྱི་རེད་བ། དེ་འདྲ་བསམ་ཚུལ་ལ་ང་ཚོ་བོད་ཟེར་མཁན་དེ་འདྲ་རང་རེད་ཅིག་ལབ་པ་ཡིན་ན་ད་འདི་བསམ་བློ་དེ་ཉེན་ཁ་ལྗིད་པོ་རེད་བ། བོད་དེ་འདྲ་རང་དགོས་རེད་ལབ་ཡ་དེ་ད་འདི་ཡང་ཆབ་སྲིད་ཀྱི་ཐོག་ནས་ཡང་ཉེན་ཁ་ལྗིད་པོ་རེད་བ། སྐད་ཆ་དེ་འདྲ་བཤད་པ་ཡིན་ན་ནི་སྤྱི་ཚོགས་ནང་ལོགས་ལ་བདེ་འཇགས་དང་འཆམ་མཐུན་གྱི་སྐད་ཆ་ཉེན་ཁ་ལྗིད་པོ་ཆགས་སྲིད་ཀྱི་རེད་བ། དེ་འདྲ་ཡིན་དུས་སྐབས་ལ་ད་ལྟ་ནས་ང་ཚོ་སྒྱུ་རྩལ་གྱི་ཐོག་ནས་ཡིན་ན་རེད། ཆབ་སྲིད་ཀྱི་བགྲོ་གླེང་ཤུགས་ཆེན་པོ་མ་བྱས་པའི་ཐོག་ནས་སྒྱུ་རྩལ་རང་གི་ཐོག་ནས་བོད་ཟེར་མཁན་དེ་ག་འདྲས་ཅིག་དགོས་ཀྱི་རེད་ལབ་དུས་སྐབས་ལ། ནི་ད་ལྟ་གི་བོད་ག་འདྲས་ཅིག་ལ་བསམ་བློ་གི་བོད་འདི་ད་པད་མ་ཚེ་བརྟན་གྱི་སྒྱུ་རྩལ་གྱི་བརྒྱུད་ནས་དེ་ལྟ་ན་ཡིན་ན་རེད། ད་ག་འདྲས་བྱས་ནས་བཙན་བྱོལ་གྱི་ཡིན་ན་རེད། ང་ཚོ་གི་ག་གམ་ཞིག་གི་དེ་ལ་ང་ཚོ་གི་དོ་སྣང་བྱས་ནས་ག་ལ་ཨེགས་པོ་ཇར་ལབ་དགོས་རེད། ད་དེ་ལ་ང་ཚོ་གི་མཐོང་ཐུབ་པ་ཡིན་ན་ཉན་ཐུབ་པ་ཡིན་ན་དེ་ནི་ང་རང་ཚོ་འདི་གམ་ཞིག་གི་རྗེས་མ་ཕན་ཐོགས་རེད་བསམ་གྱི་འདུག་ད་ལྟད་མོ་ལབ་ཡ་དེ་ཆེ་ལབ་པ་ནང་བཞིན་ཡིན་རྒྱུ་ད་ང་ཚོ་ད་ག་ལ་སྤྲོ་སྐྱིད་གཅིག་པུ་དོན་དུ་ལྟ་སྲིད་ཀྱི་རེད། ཨེན་ཊར་ཊེན་མེན་ཊི་ད་སྣང་བ་ཡིན་དོན་དུ་ལྟ་ན་འགྲིག་ད་འགྲིག་གི་རེད། དེ་ཡང་སྐབས་སྐབས་དེ་འདྲ་ཡང་ང་ཚོ་ལྟ་དགོས་ཀྱི་རེད་འདྲ་བོ་ཅིག་ངེད་ཀྱིས་ད་དེ་དམིགས་བསལ་ང་ཚོ་ལོ་ཆུང་བ་ནང་ལ་དེ་འདྲ་ལྟ་དགོས་ཀྱི་རེད་དྲན་གྱི་འདུག་གང་ཡིན་ཟེར་ན་མ་འོངས་པ་ང་ཚོ་ད་ཡར་ན་རེ་སྡུག་ན་རེ་བོད་པ་ཅིག་འདུག་སྐབས་ལ་བོད་པ་གི་བསམ་བློ་ཅིག་ཏུ་དགོས་རེད་བ་ཡ། འདི་ཅི་ནི་བོད་པ་བསམ་བློ་འདི་ད་སྔོན་ནས་ཆེ་བའི་ལབ་ནང་བཞིན་སི་ཊི་རི་ཨོ་ཊི་པི་ཀལ་ཙམ་མ་ཡིན་པ་མི་གི་ཞྭ་མོ་གཡོ་སྒྱུ་ཙམ་མ་ཡིན་པ་ང་རང་ཚོ་རང་གི་རྣམ་དཔྱོད་ཀྱི་བསྐྲུན་བྱ་རྒྱུ་གི་བསམ་བློ་དེ་ལ་གཏིང་ཟབ་པོ་བཏང་རྒྱུ་གི་བོད་པ་ཅིག་བསྐྲུན་ཐུབ་ཡ་དེ་ངས་གལ་ཆེན་པོ་རུ་མཐོང་གི་འདུག་ར། དེ་འདྲ་འདྲ་བོ་ཅིག་བསམ་སོང་། དེ་ནས་ཡིད་འོང་ཁྱེད་རང་དེ་བགྲོ་གླེང་ལ་བཅར་ཐུབ་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་ཡང་དེ་འདྲའི་བགྲོ་གླེང་གཞན་པ་ལ་ཡང་བཅར་ཐུབ་ཀྱི་ཡོད་པའི་རེ་བ་ཡོད་ཟེར་ནས་ཁྱེད་རྣམ་གསན་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།